ཡང་ད་ཡར་ནང་ནས་མིང་འཇུག་གི་དེ་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ། དེ་གི་མིང་གཞིའི་རྟགས་ཀྱི་དབྱེ་བ། སྔོན་འཇུག་གི་རྟགས་ཀྱི་དབྱེ་བ་དང་། དེ་གི་འཇུག་ཚུལ་དེ་བཤད་བཏང་ནས་ད་མི་འཇུག་པ་དེ་བཤད་རྒྱུ་རེད། ད་ན་ཅི་མི་འཇུག་པ་ནི་འདི་ལྟ་སྟེ། ཞར་ལ་མི་འཇུག་པ་བསྟན་པ་དེ་རེད། མི་འཇུག་པ་ནི་འདི་ལྟ་སྟེ། ཕོ་ནི་མ་ནིང་ལ་མི་འཇུག་མོ་ཡང་ཕོ་ལ་འཇུག་པ་མིན། མ་ནིང་རང་ལ་རང་མི་འཇུག་རང་གི་སྡེ་དང་འཕྲད་པ་ན། མོ་ཡང་ཕོ་ལ་འཇུག་པ་མིན། ད་འདི་རེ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 ་བཞིན་དུ་བཤད་ལས་སོང་ན་ར་གི། མི་འཇུག་པ་ནི་འདི་ལྟ་སྟེ། ཕོ་ནི་མ་ནིང་ལ་མི་འཇུག་ཟེར་གོ་ནོ། ད་སྔོན་འཇུག་གི་ཕོ་བ་ཡིག་དེ། སྔོན་འཇུག་གི་ཕོ་བ་ཡིག་དེ། མིང་གཞིའི་མ་ནིང་ལ་མི་འཇུག་གི་དེ་ཟེར་གོ། ད་སྔོན་འཇུག་གི་ཕོ་བ་ཡིག་མ་ནིང་གི་ཁ་ཆ་ཐ་ཕ་ས་དེ་ལྔ་བོ་གང་དུ་ཡང་མི་འཇུག་གི་མོ། ད་ལྟ་མི་འཇུག་ནོ་ཤེས་གི། དེའི་སྔོན་དུ་མི་འཇུག་གི། ཕོ་ནི་མ་ནིང་ལ་མི་འཇུག་ཟེར། མོ་ཡང་ཕོ་ལ་འཇུག་པ་མིན་ཟེར། མོ་འ་ཡིག་དེ། སྔོན་འཇུག་གི་མོ་འ་ཡིག་དེ་མིང་གཞིའི་ཡི་གེ་ཀ་ཅ་ཏ་པ་ཙ་ལྔ་བོ་དེ་ལྔ་བོ་གང་དུ་ཡང་སྔོན་དུ་མི་འཇུག་གི། གང་གི་སྔོན་དུ་ཡང་མི་འཇུག་གི། དེའི་སྟབས་ཀྱིས་མོ་ཡང་ཕོ་ལ་འཇུག་པ་མིན་ཟེར་གི་ཡོད་གི། མ་ནིང་རང་ལ་རང་མི་འཇུག་ཟེར་གོ། མ་ནིང་འདི། མ་ནིང་ཀ་ཏ་གཉིས་ཀ་མ་ནིང་གི་ཡི་གེ་ད་ཁ་ཆ་ཐ་ཕ་ཙ་ལྔ་བོ་དེའི་སྔོན་དུ་མི་འཇུག་གི་མོ། དེའི་སྟབས་ཀྱིས་མ་ནིང་རང་ལ་རང་མི་འཇུག་ཟེར་གི་ཡོད་གི། རང་གི་སྡེ་དང་འཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར་ཟེར་གོ། སྤྱིར་བཏང་གི་ཕོ་ནི་ཕོ་དང་མོ་ལའོ་ཟེར་གོ་གི་རེད། རང་གི་སྡེ་བ། རང་གི་སྡེ་བ་དང་སྡེ་བ་གཅིག་ལ་ད་དཔེ་ལེན་རྒྱུ་ན་སྡེ་བ་གཅིག་ཀ་སྡེ་ལྟ་བུ་ཡིན་ན་ཡི་གེ་བཞི་རེ་ཡོད་གོ། ཡི་གེ་བཞི་རེ་ཡོད་དུས་རང་གི་སྡེ་བ་ནང་ཁུལ་དང་འཕྲད་ན། དེ་ཕོ་ཡི་ཡི་གེ་དེ་རེད་དྲ། རང་གི་སྡེ་བ་དང་དེ་རང་གི་སྡེ་བའི་མོ་ཡིག་རེད་དྲ། དེ་ཕོ་ཡིག་གི་རྗེས་སྔོན་དུ་མི་འཇུག་གི་ཟེར་གོ། དཔེ་ལེན་རྒྱུ་ན་ཕོ་ནི་ཕོ་བ་ཡིག་དེ་དེ་པ་གི་སྔོན་དུ་མི་འཇུག་གི་མོ། འོ་དེ་རེད། ཕོ་ཡང་མོ་ལ་འཇུག་མི་འགྱུར་ཟེར་གོ་ནོ་དེ་རེད། འོ་བ་གི་སྔོན་དུ་མི་འཇུག་གི། པ་གི་སྔོན་དུ་མི་འཇུག་གི། དེ་རེད། ཕོ་ཡང་མོ་ལ་འཇུག་མི་འགྱུར། མ་ནིང་མོ་ཡང་དེ་བཞིན་ནོ་ཟེར་གོ་ནོ། མ་ནིང་རེད་དྲ་རང་གི་སྡེ་དང་འཕྲད་ན། འཇུག་ས་བོ་དེར་གོ་རེད་དྲ། སྤྱིར་བཏང་གི་མ་ནིང་། མ་ནིང་ཡང་ནི་ཕོ་མོ་ལའོ་ཟེར་གོ་གི་རེད་དྲ། རང་གི་དེ་ཕོ་མོ་ཡི་གེ་དེའི་ནང་ན་རང་གི་སྡེ་ཚན་གྱི་ཡི་གེ་ཡོད་ན་དེའི་ནང་དུ་དེ་ལ་དེའི་སྔོན་དུ་མི་འཇུག་གི་དེ་ཟེར། མོ་ཡང་སྤྱིར་བཏང་མོ་དང་མོ་ནི་མོ་དང་མོ་མ་ནིང་ལ་ཟེར་གོ་ནོ། སྔོན་འཇུག་གི་མོ་ཡི་ཡི་གེ་དེ་རེད་དྲ། རང་གི་དེ་མོ་ཡིག་དང་མ་ནིང་གི་ཡི་གེ་གི་ནང་ན་རང་གི་སྡེ་བ་རང་སྡེ་གི་ཡི་གེ་ཡོད་ན་དེའི་སྔོན་དུ་མི་འཇུག་གི་ད་ཟེར་རྒྱུ་རེད། ད་འདི་ཚོ་ཁེར་མི་ཁོ་རྒྱུ་མེད་གི་ད། མ་ནིང་ཡང་ནི་དེ་བཞིན་ནོ། མ་ནིང་མོ་ཡང་དེ་བཞིན་ནོ། དེ་རེད། དེ་གི་མི་འཇུག་པའི་ཚུལ་བཤད་ནི་རེད། ད་ཇི་ལྟར་འཇུག་བྱེད་ཅིའི་ཕྱིར་འཇུག་ཟེར་གོ་ནོ་དེའི་ནང་ནས། ཇི་ལྟར་འཇུག་བྱེད་ཟེར་གོ། ཇི་ལྟར་འཇུག་ཟེར་གོ་ནོ་དེ་བཤད་གི་ཡོད་གི། ཇི་ལྟར་འཇུག་པར་བྱེད་ཅེ་ན་ཟེར་གོ་ནོ་དེ་ནས་སྔོན་འཇུག་གི་ཡི་གེ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་སྐབས་དང་ཚུལ་ཇི་ལྟར་འཇུག་ཚུལ་དེ་བཤད་རྒྱུ་རེད། ཇི་ལྟར་འཇུག་པར་བྱེད་ཅེ་ན་ཕོ་ནི་དྲག་པོའི་ཚུལ་གྱིས་དྲག་པོའི་ཚུལ་གྱིས་ཏེ་ཟེར། ཚུལ་གྱིས་འཇུག་ཟེར། ཇི་ལྟར་འཇུག་པར་བྱེད་ཅེ་ན། མིང་གཞིའི་སྔོན་འཇུག་གི་ཡི་གེ་དེ་དག་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པའི་ཚེ་ན། མིང་གཞིའི་ཡི་གེ་སྔོན་དུ་སོང་ན་སྒྲ་གདངས་ཚུལ་ཇི་ལྟར་འཇུག་ཟེར་ན། ཇི་ལྟར་འཇུག་པར་བྱེད་ཅེ་ན་ཟེར་གོ་ནོ། ཕོ་ནི་དྲག་པོའི་ཚུལ་གྱིས་ཏེ། སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་མིང་གཞིའི་ཡི་གེ་ལ་སྒྲ་གདངས་དྲག་པོའི་ཚུལ་གྱིས་འཇུག་གི་ཟེར། སྒྲ་གདངས་དེ་སྔོན་འཇུག་གི་ཕོ་བ་ཡིག་ཏུ་བཞག་པ་ན་སྒྲ་གདངས་དྲག་པོར་གྱུར་འཇུག་གི། དེའི་སྟབས་ཀྱིས་དྲག་པོའི་ཚུལ་གྱིས་འཇུག་གི་ད་ཟེར་གྱི། མ་ནིང་རན་པར་འཇུག་པ་ཡིན་ཟེར། མ་ནིང་ཀ་ཏ་གཉིས་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ཀྱི་སྔོན་དུ་སོང་ན་སྒྲ་རན་པར་འགྱུར་གི། སྒྲ་གདངས་དམ་ལྷོད་རན་པ་ཟིག་གི་ལོག་གོ། དེའི་སྟབས་ཀྱིས་རན་པར་འཇུག་པ་ཡིན་ད་ཟེར་གྱི། རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ་ཟེར། སྔོན་འཇུག་གི་མོ་འ་ཡིག་དེ་ཉིད་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་གི་སྔོན་དུ་སོང་ན། ད་དེ་སྒྲ་ཤིན་ཏུ་ལྷོད་པ། སྒྲ་ལྷོད་པའམ་ཞན་པའི་ཚུལ་གྱིས་འཇུག་གི། སྒྲ་ཇེ་ལྷོད་ལ་འཇུག་གི་ད་ཟེར་གྱི། ཤིན་ཏུ་མོ་ནི་ཉམས་པས་སོ་ཟེར་གོ་ནོ། ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ཀྱི་སྔོན་དུ་སོང་ན་སྒྲ་ཉམས་པ་སྟེ། ད་ཉམ་ཆུང་བའི་ཚུལ་གྱིས་འཇུག་གི་ད་ཟེར། འདིའི་སྐབས་ཀྱི་ཉམས་པ་ཟེར་གོ་ནོ་སྤྱིར་བཏང་གི་ཉམ་ཆུང་བ། སྒྲ་ཉམས་པ་སྟེ། ད་སྒྲ་ལྷོད་པ། ཤིན་ཏུ་ལྷོད་པ་ཟིག་གི་ཀློག་འགྱོ་གི་དེ་ཟེར་གོ་ནི་འདི་རེད། སྒྲ་མཉམ་པ་ཟེར། དེ་ཡིན་དུས་ད་སོ་ལ་ལ་གི་ཤིན་ཏུ་མོ་ནི་མཉམ་པས་སོ་ཞེས་པའི་མཉམ་དེ་སྔོན་འཇུག་གི་མ་འདི་མི་དགོས་ནི་ཨེ་ཡིན་ན་ཟེར། འདི་ནི་དོགས་པ་ཡེ་གོ་ནི་རེད་དྲ་ཡོད་གི་རེད་དྲ། ཚང་མ་གི་སྔོན་འཇུག་གི་མ་འདི་འཇོག་གི་ཡོད་གི། དོན་ཤིན་ཏུ་མོ་ནི་མཉམ་པས་སོ་ཞེས་པའི་མཉམ་དེ་ཉམ་ཆུང་བའི་ཚུལ་གྱིས་འཇུག་གི་ཞེས་པའི་དོན་རེད། ཉམ་ཆུང་བ་ཤིན་ཏུ་ལྷོད་པའི་ཚུལ་གྱིས་འཇུག་གི་ཞེས་པའི་དོན་རེད། འོ་ད་དེ་གི་སྒྲ་གདངས་ཇི་ལྟར་འཇུག་ཚུལ་དེ་རེད་ད། ཤིན་ཏུ་མོ་ནི། ཅིའི་ཕྱིར་འཇུག་པར་བྱེད་ཅེ་ན་ཟེར་གོ་ནོ་དེ་གི། སྔོན་འཇུག་གི་ཡི་གེ་དེ་དག་རང་གི་འཇུག་ཡུལ་དུ་མིང་གཞིའི་ཡི་གེ་ལ་ཞུགས་ན། དེ་ཞུགས་ན་དོན་ཅི་ཞིག་སྟོན་གི་ཟེར་གོ། ཅིའི་ཕྱིར་དགོས་པ་ཅིའི་ཕྱིར་དུ་འཇུག་གི་ཟེར། འོ་ད་དེའི་སྔོན་དུ་ཕོ་ཡིག་བཞག་བཏང་ན་དགོས་པ་ཆི་ཟིག་འགྲུབ་ནི་རེད། མོ་ཡིག་བཞག་ན་དགོས་པ་ཆི་ཟིག་འགྲུབ་ནི། མ་ནིང་བཞག་ན་དགོས་པ་ཆི་ཟིག་འགྲུབ་ནི་རེད། དེའི་འཇུག་ཚུལ་དེ་བཤད་གི་ཡོད་གི། ཅིའི་ཕྱིར་འཇུག་པར་བྱེད་ཅེ་ན། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། སྔོན་འཇུག་གི་ཕོ་བ་ཡིག་དེ་གཙོ་བོ་དེ་འདས་དང་ཟེར་གོ་ནོ། དུས་གསུམ་གྱི་ནང་ནས་འདས་པ་སྟོན་པ་ལ་འཇུག་གི་ཟེར་རྒྱུ་རེད། དེའི་འདས་པ་སྟོན་པ་ལ་འཇུག་འདས་ཚིག་ན་དེ་མོ་དེ་ན་སྔོན་འཇུག་གི་བ་ཡིག་སྔོན་འཇུག་བ་ཡིག་ཐོབ་གི། གཞན་སྒྲུབ་ཕྱིར་ཟེར་གོ་ནོ། གཞན་ཟེར་གོ་ནོ་བདག་གཞན་གཉིས་ཀྱི་ནང་ནས་གཞན་སྟོན་པ་ལ་འཇུག་གི་དེ་ཟེར། ད་འདི་གཞན་སྒྲ་དེ་མོ་ཐུར་ཁོ་ཨ་ཆོ་མར་ནང་ནས་བཤད་ན་ཆོག་གོ། དངོས་པོ་བདག་གཞན་གཉིས་ཀྱི་ནང་ནས་གཞན་ལ་འཇུག་གི། དུས་གསུམ་གྱི་ནང་ནས་དུས་ད་ལྟ་བ་ལ་མར་དུས་འདས་པ་ལ་གཙོ་ཆེར་འཇུག་གི། གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟར་ཆེད་ཟེར་གོ། ཆེད་དུ་ཟེར་གོ་གི། མ་ནིང་གཉིས་ཀ་ཟེར་གོ་ནོ་ཀ་ཏ་གཉིས་ཀ་རེད་མོ། མ་ནིང་ཀ་ཏ་གཉིས་ཀ་ད་ལྟ་བ་དུས་ཀྱི་ནང་ནས་ད་ལྟ་བ་སྟོན་པ་ལ་འཇུག་གི། ད་ལྟ་བ་སྟོན་པའི་ཆེད་དུ་གཙོ་ཆེར་འཇུག་གི་དེ་ཟེར། མོ་ནི་བདག་དང་མ་འོངས་ཕྱིར་ཟེར། སྔོན་འཇུག་གི་མོ་འ་ཡིག་དེ་བདག་གཞན་གཉིས་ཀྱི་ནང་ནས་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་བདག་ལ་འཇུག་གི། དུས་གསུམ་གྱི་ནང་ནས་མ་འོངས་པ་སྟོན་པ་ལ་གཙོ་ཆེར་འཇུག་གི་དེ་ཟེར་གྱི་རེད། མ་འོངས་པ་སྟོན་པ་ལ་གཙོ་ཆེར་འཇུག་གི། ཤིན་ཏུ་མོ་ནི་མཉམ་པས་སོ། ཤིན་ཏུ་མོ་མ་ཡིག་དེ་བདག་གཞན་དུས་གསུམ་ཐམས་ཅད་ལ་ཁྱད་པར་མེད་པར་འཇུག་གི། དེའི་སྟབས་ཀྱིས་ཁེ་རེ་བདག་ལ་འཇུག་གི་རེད་དྲ་གཞན་ལ་མི་འཇུག་གི། གཞན་ལ་འཇུག་གི་བདག་ལ་མི་འཇུག་གི། དུས་གསུམ་གྱི་ནང་ནས་མ་འོངས་པ་ལ་འཇུག་གི་ལ་འཇུག་གི་ར་འདས་པ་མི་འཇུག་གི། དེ་མོ་ཟེར་རྒྱུ་མེད་གི། ཐམས་ཅད་ལ་ཁྱད་མེད་དུ་འཇུག་གི་ཟེར་གོ་ནོ་དེ་རེད། ཤིན་ཏུ་མོ་ནི་མཉམ་པས་སོ་ཟེར་གོ་ནོ་འདིའི་མཉམ་རེད་དྲ། ཡན་ཆད་ན་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་གོ་ནོ་དེ་གཉིས་ཀྱི་མཉམ་ཟེར་གོ་ནོ་དེ་གཉིས་ཀྱི་དོན་དག་མི་གཅིག་གི། མོ་ནི་ཞན་པའི་ཚུལ་གྱིས་དེ་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་གོ་ནོ་དེ་སྒྲ་གདངས་ཤིན་ཏུ་མོ་དེ་རང་གི་མིང་གཞིའི་ཡི་གེ་ལ་འཇུག་པའི་ཚེ་ན་སྒྲ་གདངས་ཞན་པའམ་སྒྲ་གདངས་ཉམས་པ། སྒྲ་གདངས་ཆེས་ཤིན་ཏུ་ཉམ་ཆུང་བའི་ཚུལ་གྱིས་འཇུག་གི་ཞེས་པའི་དོན་རེད། འདི་ན་བདག་ནི་མོ་ནི་བདག་དང་མ་འོངས་ཕྱིར་ཤིན་ཏུ་མོ་ནི་མཉམ་པས་སོ་ཞེས་པའི་མཉམ་འདི། བདག་གཞན་དུས་གསུམ་རྣམས་ལ་ཁྱད་མེད་དུ་འཇུག་གི། མཉམ་པར་འཇུག་གི་ཞེས་པའི་དོན། མཉམ་མཉམ་དུ་འཇུག་གི། ཁྱད་མེད་ལ་མཉམ་མཉམ་དུ་འཇུག་གི་ཞེས་པའི་དོན་རེད། འོ་ད་ལྟར། དེས་ན་ད་འདིའི་སྐབས་སུ་ཤེས་དགོས་རྒྱུ་ཟིག་རྟགས་འཇུག་གི་སྐབས་འདི་ཤེས་དགོས་རྒྱུ་ཟིག་ད་འདི་བདག་གཞན་གཉིས་ཀྱི་ཁྱད་པར་ཟེར་གོ་ནོ། བདག་གཞན་གཉིས་ཀྱི་ཁྱད་པར། དུས་གསུམ་གྱི་ཁྱད་པར། འོ་ད་བྱ་བྱེད་ལས་གསུམ་གྱི་ཁྱད་པར་དེ་ཤེས་དགོས་ནི་རེད། ད་མ་ཤེས་དུས་ད་སོ་ད་འདི་ནས་མང་ང་ཟིག་མི་ཤེས་གི། དེའི་སྟབས་ཀྱིས་དེ་ཉུང་ཉུང་ཟིག་ཤེས་དགོས་གི། ད་འདི་ན་པྲ་ཏི་རིན་ཆེན་དོན་གྲུབ་ཚང་གི་འདིའི་སྔོན་འདི་ན་ད་འདི་མཆན་རྒྱབ་བཞག་གོ་ནོ། མཆན་འདྲ་ཟེར་གྱི་མ་རེད། ད་དེ་ཆི་ཟེར་དགོས་ནོ་རེད་འདྲ། རེད། ད་ཚིགས་བཅད་ཀྱི་མཆན་འདྲ་འདྲ། ད་དེ་ཡིན་ནི་ཚིགས་བཅད་ཀྱི་ཅིག་བྲིས་བཞག་གོ་ནོ། དེ་ཡང་དངོས་པོ་ལས་དང་ནི་དུས་དང་རྣམ་པ་གསུམ་དུ་འདོད། དེ་ཟེར་གོ་གི། ད་འདིའི་སྐབས་སུ་ཤེས་དགོས་རྒྱུ་ཟིག་དངོས་པོ་ཟེར་གོ་ནོ། ལས། དུས་ཟེར་གོ་ནོ། འདི་མོ་གི་འཇུག་ཡུལ་གསུམ་འདྲ་འདྲ་ཟིག་འདིའི་བྱ་ཚིག་འདིར་གོ་འཇུག་ཡུལ་དེ་བཤད་གོ་ནོ། བྱ་ཚིག་གཙོ་བོ། བྱ་ཚིག་གི་འཇུག་ཡུལ་དེ་ཟེར་གོ་ནོ་རེད་མོ། འདི་བྱ་ཚིག་ཇི་ལྟར་འཇུག་ཚུལ་དེ་བཤད་གོ་ནོ་རེད། འདིའི་སྐབས་སུ་སྔོན་འཇུག་གི་ཁྱད་པར། འདས་མ་འོངས་ཟེར་གོ་ནོ། བདག་གཞན་དུས་གསུམ་ཟེར་གོ་ནོ། དེའི་སྐབས་སུ་གཙོ་བོ་དངོས་པོ། དངོས་པོ་དེ་གི་ལས་དང་དུས་དང་རྣམ་པ་གསུམ་དུ་འདོད་ཟེར་གོ་ནོ། དེ་མོ་གི་འཇུག་ཡུལ་གསུམ་འདྲ་འདྲ་ཟེར་གོ། ད་གཙོ་བོ་བྱ་ཚིག་གི་འཇུག་ཡུལ་དེ་དངོས་པོ་ལ་ཇི་ལྟར་འཇུག་ཚུལ། ལས་ལ་ཇི་ལྟར་འཇུག་ཚུལ། དུས་གསུམ་ལ་ཇི་ལྟར་འཇུག་ཚུལ་གྱི་ཁྱད་པར་དེ་བཤད་གོ་ནོ། དེ་ཡིན་དུས་ད་སོ་ད་འདིའི་ནང་ནས་བྱ་ཚིག་ཟེར་གོ་ནོ་དེའི་དོན་དག་དེ་ཞིག་གོ། བྱ་ཚིག་ཟེར་གོ་ནོ་དེ་དེའི་ཚིག་ཟུར་གྱི་བྱ་བ་ཟེར། བྱ་ཟེར་གོ་ནོ་དེ་བྱ་བ་ཟེར་གོ་ནོ་དེ་བསྡུས་ནི་རེད་ད། ཚིག་ཟེར་གོ་ནོ་བྱ་བ་དེའི་མཚོན་བྱེད་ཀྱི་སྒྲའམ་རྗོད་བྱེད་ཀྱི་ཐ་སྙད་དེ་ལ་གོ་དགོས་ནི་རེད་ད། དེའི་སྟབས་ཀྱིས་ད་དེ་བྱ་བ་དེ་ཉིད་མཚོན་བྱེད་ཀྱི་དེ་སྒྲའམ་དེ་ཉིད་རྗོད་བྱེད་ཀྱི་ཐ་སྙད་དེའི་མྱིང་ང་བྱ་ཚིག་ཟེར་གི་ཡོད་ནི་རེད། དེ་རེད་ད། ད་རེད། དེ་ལྟ་བུ་འཇུག་ཡུལ་ལ་དངོས་པོ་དང་ལས་དང་རྣམ་པ་གསུམ་ཡོད་གི་དེ་ཟེར་གོ། དེ་གི་དངོས་པོ་བདག་གཞན་གཉིས་ཀ་དང་བྱ་བའི་ཡུལ་དང་རྣམ་པ་བཞི་ཟེར་ནས་དེ་གསུང་གོ། དངོས་པོ་འདིའི་ནང་དངོས་པོ་དང་ལས་དང་དུས་དང་རྣམ་པ་གསུམ་ཡོད་ཟེར་གོ་ནོ། དེའི་ནང་ནས་དངོས་པོ་ལ་བདག་གཞན། བདག་དང་གཞན་ཟེར་ནས། དངོས་པོ་བདག་དངོས་པོ་གཞན། དངོས་པོ་བདག་གཞན་གཉིས་ཀ་ཟེར་ནས་གཉིས་ཀ་དང་ཟེར་གོ་ནོ་དངོས་པོ་བདག་གཞན་གཉིས་ཀ་ཡོང་རྒྱུ། བྱ་བའི་ཡུལ། དངོས་པོ་བྱ་བའི་ཡུལ་དང་རྣམ་པ་བཞི་ཡོད་གི། དེ་བྱ་བའི་ཡུལ་དང་རྣམ་པ་བཞི། དེ་རེད། དེ་དུ་དངོས་པོ་ཞེས་པའི་གོ་དོན་ལ་འདི་མོ་ཟིག་ཡོད་གི། ལས་ཟེར་གོ་ནོ་ལས་ནི་བྱ་བ་བྱེད་པ་གཉིས། ལས་ཟེར་གོ་ནོ་དེ་བྱ་བའི་ལས་ཟེར་གོ་ནོ་ཟིག་ར་བྱེད་པའི་ལས་ཟེར་གོ་ནོ་དེ་མོ་གི་གཉིས་ཡོད་གི་དེ་ཟེར་གོ་གི། དུས་ནི་འདས་དང་མ་འོངས་དང་། ད་ལྟར་དང་བཅས་གསུམ་དུ་འགྱུར་དེ་ཟེར། དུས་ལ་དུས་འདས་པ་ཟེར་གོ་ནོ་དུས་མ་འོངས་པ་དུས་ད་ལྟ་བ་དང་བཅས་པ་གསུམ་དུ་འགྱུར་གི་ཟེར། ད་དེ་ཚོ་ཁེ་རེ་མི་ཤེས་རྒྱུ་ཆེན་པོ་མེད་གི་མོ། དེ་རེད། དེ་གི་བྱེད་པ་པོ་ནི་བདག་ཡིན་ཏེ་བྱ་བའི་དངོས་པོ་གཞན་ཡིན་ནོ་ཟེར་གོ། འདིའི་སྐབས་ཀྱི་བདག་གཞན་དུས་གསུམ་གྱི་ནང་ནས་བདག་ཟེར་གོ་ནོ་དེ། བདག་ཟེར་གོ་ནོ་ང་ཟེར་གོ་ནོ། རང་གི་ཟེར་གོ་ནོ། གཞན་ཟེར་གོ་ནོ། ཁྱོད་དང་གཞན་ཟེར་གོ་ནོ་དེ་མོ་གི་གཞན་གོ་རྒྱུ་མ་རེད། འདིའི་སྐབས་ཀྱི་བདག་ཟེར་གོ་ནོ་བྱེད་པ་པོ་ལ་བདག་ཡིན། བྱེད་པ་པོའི་མྱིང་ང་བདག་བྱ་བ་བྱེད་པ་པོ་དེ་ལ་བདག་ཟེར་གི་ཡོད་དེ་ཟེར་གོ་གི། བྱ་བ་བྱེད་པ་པོ། བདག་གཞན་དུས་གསུམ་གྱི་ནང་ནས་བདག་ཟེར་གོ་ནོ་དེ་བྱེད་པ་པོ་ལ་གོ་དགོས་ནོ། བྱེད་པ་པོ་ནི་བདག་ཡིན་ཏེ་བྱ་བའི་དངོས་པོ་གཞན་ཡིན་ནོ། བྱ་བའི་དངོས་པོ་དཔེ་ལེན་རྒྱུ་ན། དེ་ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཅེས་པ་ལྟ་བུ་ཡིན་རྒྱུ་ན། ཤིང་གཅོད་ཟེར་གོ་ནོ་དེ་བྱ་བའི་དངོས་པོ་རེད་མོ་ད། འོ་ད་ཤིང་གཅོད་པའི་བྱ་བ། དེ་བྱ་བའི་དངོས་པོ་རེད། དེའི་མྱིང་ང་གཞན། ཤིང་གཅོད་པ་ཟེར་གོ་ནོ་དེ་བྱ་བའི་དངོས་པོ་རེད། དེའི་མྱིང་ང་གཞན་ཟེར་ར། ཤིང་གཅོད་པ་བོའི་མྱིང་ང་བདག་ཟེར་ར་དེ་ཟེར་གོ་གི། བདག་གཞན་གྱི་ཁྱད་པར་དེ་ཡིན་ཟེར་གོ། བྱ་བའི་དངོས་པོ་གཞན་ཡིན་ནོ། བྱ་བ་སྒྲུབ་པའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད། བྱ་བ་སྒྲུབ་པའི་ཡུལ། བྱ་བ་སྒྲུབ་པའི་ལྟོས་གཞི། འོ་དེ་རེད། བྱ་བྱེད་ལས་གསུམ་གྱི་ནང་ནས་བྱ་བའི་ལྟོས་གཞི་ལ་བྱ་བ་སྒྲུབ་པའི་ཡུལ་ཟེར་གོ་གི། འོ་དེ་རེད། ལས་ཟེར་གོ་ནོ་དེ་རེད། དེ་ལས་ཟེར་གོ་ནོ་དེ་རེད། བྱ་བ་སྒྲུབ་པའི་ཡུལ། དཔེ་ལེན་རྒྱུ་ན། ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཅེས་པ་ལྟ་བུ་ཡིན་རྒྱུ་ན། དེའི་སྐབས་ཀྱི་ལས་ཟེར་གོ་ནོ་དེ་ཤིང་རེད། ཤིང་ལས་ཀྱི་བྱ་བ། དེ་ཡང་བྱ་བ་སྒྲུབ་པའི་ཡུལ་ཟེར་གོ་གི། དེ་རེད། ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད། བྱེད་པ་པོ་དང་འབྲེལ་བའི་ལས། བྱེད་པའི་ལས་ཞེས་བྱ་བ་སྟེ། བྱེད་པ་པོ་དང་འབྲེལ་བའི་ལས། བྱེད་པ་པོ་རང་དང་འབྲེལ་བའི་ལས་དེ་ལ་བྱེད་པའི་ལས་ཟེར། དཔེ་ལེན་རྒྱུ་ན་འཁོར་ལོ་ལྟ་བུ་ཡིན་རྒྱུ་ན་སྐོར་བར་བྱེད་ཅེས་པ་ལྟ་བུ་བྱེད་པའི་ལས་རེད་དེ་ཟེར་གོ། འཁོར་ལོ་སྐོར་བར་བྱེད། བྱེད་པ་པོ་དེ་དང་འབྲེལ་བའི་ལས་ནོ་སྟབས་ཀྱིས་བྱེད་པའི་ལས་རེད། བྱ་བའི་ཡུལ་དང་འབྲེལ་བའི་ལས་བྱ་བའི་ལས་ཞེས་འདོགས་པ་ཡིན་ཟེར། བྱ་བའི་ཡུལ་དང་འབྲེལ་བའི་ལས་དཔེ་ལེན་རྒྱུ་ན་ཤིང་གཅོད་པར་བྱ་ཞེས་པ་ལྟ་བུ་ཡིན་རྒྱུ་ན། དེ་ཤིང་གཅོད་པར་བྱ་ཟེར་གོ་ནོ་བྱ་བ་ཁོ་རང་གི་ཡུལ་དང་འབྲེལ་ནས་ཡོད་པའི་རྒྱུ་མཚན་གྱིས་དེ་ཡང་བྱ་བའི་ལས་དེ་ཟེར་གི། ཞེས་འདོགས་པ་ཡིན་དེ་ཟེར་གི། བྱ་བ་བྱས་ཟིན་འདས་པ། བྱས་ཟིན་འདས་པ། བྱ་བ་བྱས་ཟིན་པ། བྱ་བ་ཟིན་དང་བྱེད་འགྱུར་དང་ད་ལྟ་བྱེད་བཞིན་པ་རྣམས་ལ་འདས་དང་མ་འོངས་ད་ལྟར་འདོད། བྱ་བ་བྱས་ཟིན་པ་ལ་འདས་པ་ཟེར་ནས་འཇོག་རྒྱུ་རེད། བྱ་བ་བྱེད་བཞིན་པ་ལ་ད་ལྟ་བ་ཟེར་ནས་བཤད་རྒྱུ་རེད། བྱ་བ་མ་འོངས་པ་ན་ད་དུང་བྱེད་དགོས་པ་དེ་མ་འོངས་པ་དེ་ལ་མ་འོངས་པ་ཟེར་ནས། ད་ལྟ་བྱེད་བཞིན་པ་བྱེད་འགྱུར། ཕྱིས་སུ་བྱེད་པར་འགྱུར་བ་རྣམས་ལ་དེ་བྱེད་འགྱུར་རྣམས་ལ་མ་འོངས་པ་དེ་ཟེར་ནས་བཤད་རྒྱུ་རེད། དུས་གསུམ་བྱ་བྱེད་བདག་གཞན་ཏེ། ཀུན་ལ་མཉམ་པར་འཇུག་པ་ནི་མཉམ་པར་འཇུག་པའི་དོན་ཅན་ནོ། དུས་གསུམ་དང་བྱ་བྱེད་བདག་གཞན་ཐམས་ཅད་ལ་ཁྱད་མེད་པར་མཉམ་པ་ཉིད་དུ་འཇུག་པ་དེ་འདི་ན་ཤིན་ཏུ་མོ་ནི་མཉམ་པས་སོ་ཞེས་པའི་དོན་དེ་ཡིན་ཟེར་གོ། ད་འདིའི་ངོ་གི་གསུང་རྒྱུ་དང་པོ་ཟིག་རེད། དེ་ཡིན་དུས་ད་སོ་ཨ་ཅག་འདི་ནས་བྱ་བྱེད་ལས་གསུམ་ཟེར་གོ་ནོ་དེ་གསལ་བོ་ཟིག་ཤེས་དགོས་གི། བྱ་བྱེད་ལས་གསུམ་ཟེར་གོ་ནོ་དཔེ་ལེན་རྒྱུ་ན། དེ་གསལ་བོ་ཟིག་ཤེས་སོང་དུས་ད་སོ་འདི་ནས་ཚིག་ཟིན་དེ་མ་ཤེས་དུས་ད་སོ་གཞུང་གི་དེ་རྟགས་འཇུག་གི་གོ་རྒྱུ་དེ་མི་གོ་གི། ད་བྱ་ཚིག་ཟེར་གོ་ནོ་འདྲ་དེ་མོ་དེ་ཁྱད་པར་དེ་མི་གོ། དཔེ་ལེན་རྒྱུ་ན། འདི་ཟེར་རྒྱུ་རེད་ད། ད་ཡིག་མཁན་གྱིས་ཡི་གེ་འབྲི། ད་དེ་དཔེ་ལེན་རྒྱུ་ན་བཀྲ་ཤིས་ཀྱིས་ཡི་གེ་འབྲི་ཟེར་རྒྱུ་ལྟ་བུ་ཟིག་ཡིན་རྒྱུ་ན། བཀྲ་ཤིས་ཀྱིས་ཡི་གེ་འབྲི་ཟེར་རྒྱུ་ན་དེའི་བྱེད་པ་པོ་གང་རེད། བཀྲ་ཤིས་རེད། དེ་བཀྲ་ཤིས་ཟེར་གོ་ནོ་དེ་བྱེད་པ་པོ་རེད། ད་གི་བཀྲ་ཤིས་ཀྱིས་ཡི་གེ་འབྲི་ཟེར་གོ་ནོ། ཡི་གེ་འབྲི་ཟེར་གོ་ནོ་དེ་བྱ་བ་རེད། ཡི་གེ་འབྲི་བ་བྱ་བ་རེད། ཡི་གེ་ལས་རེད། བྱ་བྱེད་ལས་གསུམ་གྱི་ནང་ནས་བཀྲ་ཤིས་ཀྱིས་ཡི་གེ་འབྲི་ཞེས་པ་ལྟ་བུའི་སྟེང་ནས་བྱ་བྱེད་ལས་གསུམ་ངོས་བཟུང་ན། བཀྲ་ཤིས་བྱ་བ་བྱེད་པ་པོ་སྟེ། བྱ་བ་བྱེད་པ་པོ་རེད། ཡི་གེ་ལས་རེད། བྱ་བྱེད་བྱ་བ་ཡི་གེ་འབྲི་བ་རེད། བྱ་བྱེད་ལས་གསུམ་དེ་ཡི་ངོས་འཛིན་དགོས། དེ་ཡིན་དུས་ད་སོ་དེའི་ནང་ནས་བྱ་བྱེད་ལས་གསུམ་གྱི་ནང་ནས་དེ་རེད་དམ། བྱ་བྱེད་ལས་གསུམ་གྱི་ནང་ནས་དེ་ཡི་བྱ་དགོས། དེ་ད་བྱ་བྱེད་ལས་གསུམ་ད་རུང་རེ་འདྲ་ངོས་བཟུང་ན། བློ་བཟང་གིས་དཔེ་ཆ་འདོན་ཞེས་པ་ལྟ། བློ་བཟང་གིས་དཔེ་ཆ་འདོན་ཞེས་པ་ལྟ་བུ་ཡིན་རྒྱུ་ན། དཔེ་ཆ་འདོན་པའི་བྱ་བ་བྱེད་པ་པོ་བློ་བཟང་བྱེད་པ་པོ་རེད། དཔེ་ཆ་ལས་རེད། འདོན་ཟེར་གོ་ནོ་དཔེ་ཆ་འདོན་པ་བྱ་བ་རེད། བྱ་བྱེད་ལས་གསུམ་དེ་ཡི་བྱ་དགོས། འོ་ད་དེ་དཔེ་ལེན་རྒྱུ་ན་དེ་དེ་རེད་མོ། ད་ཕུལ་བྱུང་གིས་འཁོར་ལོ་བསྐོར་ཞེས་པ་ལྟ་བུ་ཡིན་རྒྱུ་ན། ཕུལ་བྱུང་ཟེར་གོ་ནོ་དེ་མྱི་ཟིག་གི་མྱིང་ཡིན་རྒྱུ་དབང་དུ་བཏང་ན། ཕུལ་བྱུང་ཟེར་གོ་ནོ་དེ་བྱེད་པ་པོ་རེད། འཁོར་ལོ་ལས་རེད། འཁོར་ལོ་བསྐོར། འཁོར་ལོ་བསྐོར་ཟེར་གོ་ནོ་དེ་བྱ་བ་རེད། འོ་ད་བྱ་བྱེད་ལས་གསུམ་དེ་ངོས་འཛིན་དགོས། དེ་ཡིན་ན་ད་དགེ་རྒན་གྱིས་དཔེ་ཁྲིད་བྱེད་ཞེས་པ་ལྟ་བུ་ཡིན་གྱི་ན། དགེ་རྒན་བྱེད་པ་པོ་རེད། དཔེ་ཁྲིད་བྱེད་པ་པོ་རེད། དཔེ་ཁྲིད་བྱེད་ཟེར་གོ་ནོ་དཔེ་ཁྲིད་བྱེད་པ་བྱ་བ་རེད། ཁིར་གི་ལས་རྒྱུའི་བྱ་བ་བོ་ཆི་ཟིག་རེད། ལས་རྒྱུ་བོ་ཆི་ཟིག་རེད། དཔེ་ཁྲིད་རེད། དེའི་སྟབས་དཔེ་ཁྲིད་ཟེར་གོ་ནོ་དེ་ལས་རེད། བྱ་བྱེད་ལས་གསུམ་དེ་ཡིན་ནས་ངོས་འཛིན་དགོས་གི། འོ་ད་བྱ་བྱེད་ལས་གསུམ་ཟེར་གོ་ནོ་དེ་ཐོག་མར་བྱ་བྱེད་ལས་གསུམ་ངོས་ཟིན་དགོས་གི། འོ་ད་རེད། བྱ་བྱེད་ལས་གསུམ་ཟེར་གོ་ནོ། དེ་ཡིན་དུས་ད་སོ་ད་དེའི་ནང་ནས་བདག་དང་གཞན་ཟེར་གོ་ནོ་དེ་གཉིས་ཀྱི་ཁྱད་པར་བྱེད་དགོས་ནི་དང་། དཔེ་ལེན་རྒྱུ་ན། བྱ་བ་བྱེད་པ་པོ་དང་བྱེད་པ་གཉིས་ཀ་བདག་ཟེར་གོ་ནི་དང་། བྱ་བ་བྱེད་པ་པོ། དཔེ་ལེན་རྒྱུ་ན། བཀྲ་ཤིས་ཀྱིས་ཡི་གེ་འབྲི་ཞེས་པ་ལྟ་བུ་ཡིན་རྒྱུ་ན་བཀྲ་ཤིས་བྱ་བ་བྱེད་པ་པོ་རེད། ཡི་གེ་འབྲི་བ་པོ་རེད། དེ་བདག་རེད་ཟེར་གོ་ནི། དེ་གི་བཀྲ་ཤིས་ཀྱིས་ཡི་གེ་འབྲི་ཞེས་པ་ལྟ་བུ་ཡིན་རྒྱུ་ན། བཀྲ་ཤིས་ཀྱི་བདག་གི་ཕྱོགས་སུ་གཏོགས་པ་དེ་བྱེད་པ་པོ་དེ་དང་འབྲེལ་བའི་ཆེད་དཔེ་ལེན་རྒྱུ་ན། འབྲི་བྱེད་ཀྱི་ལག་པ། ཡི་གེ་འབྲི་བྱེད་ཀྱི་ལག་པ། ཡི་གེ་འབྲི་བྱེད་ཀྱི་སྨྱུ་གུ་དེར་གོ་བྱེད་པ་ཟེར་གོ་ནོ། བྱ་བ་བྱེད་པ་པོ་དང་བྱེད་པ་དང་ཆེ་བ་བདག་གི་ཕྱོགས་སུ་གཏོགས་པ་རེད། དེ་རུ་སྒྲ་བདག་ཟེར་གོ་ནོ། འདིའི་སྐབས་ཀྱི་བདག་གཞན་ཟེར་གོ་ནོ་དེའི་བདག་ལ། བྱེད་པ་པོ་དང་བྱེད་པ་གཉིས་ཀ་བདག་ག་འཇོག་གོ་ནོ། དེ་རེད། དེ་བདག་རེད། དེ་བཞིན་དུ་བཀྲ་ཤིས་ཀྱིས་ཡི་གེ་འབྲི་བར་བྱེད་ཞེས་པ་ལྟ་བུ་ཡིན་རྒྱུ་ན། དེ་བྱེད་པ་རེད། བྱེད་པའི་ལས་སྟོན་པའི་སྒྲ་རེད། བྱེད་པའི་ལས་ཟེར་གོ་ནོ། བཀྲ་ཤིས་ཀྱིས་ཡི་གེ་འབྲི་བར་བྱེད་ཟེར་གོ་ནོ་དེའི་འབྲི་བར་བྱེད་པ་དེ། བཀྲ་ཤིས་ཡི་གེ་འབྲི་བ་པོ་བཀྲ་ཤིས་ཁོ་རང་ལ་འབྲེལ་ནས་ཡོད་པའི་རྒྱུ་མཚན་གྱིས་བཀྲ་ཤིས་ཀྱིས་ཡི་གེ་འབྲི་བ་པོ་དེ་འབྲི་མི་འབྲི་དེ་ལ་རག་ལས་ནས་ཡོད་པའི་རྒྱུ་མཚན་དེ་དང་འབྲེལ་ནས་ཡོད་པའི་རྒྱུ་མཚན་གྱིས་བྱེད་པ་པོ་དང་འབྲེལ་བའི་ལས། དེ་ཡིན་ནོ་སྟབས་ཀྱིས་བྱེད་པའི་ལས་ཟེར་གོ་ནོ་དེ་མྱིང་ང་། བྱེད་པའི་ལས་ཟེར་གོ་ནོ་རེད། འོ་ད་དེ་རུ་སྒྲ་བདག་གི་ཕྱོགས་སུ་གཏོགས་པ་རེད། འོ་ད་དེ་བཞིན་དུ་བཀྲ་ཤིས་ཀྱིས་ཡི་གེ་འབྲི་ཞེས་པ་ལྟ་བུ་ཡིན་རྒྱུ་ན། ལས། ལས་ཟེར་གོ་ནོ་དེ་ཡི་གེ་རེད། དེ་གཞན་ཟེར་གོ་ནོ། དངོས་པོ་གཞན་ཟེར་གོ་ནོ་དེ་མྱིང་དངོས་པོ་གཞན་ཟེར། དེ་ཡི་གེ་འབྲི་ཟེར་གོ་ནོ་བྱ་བ་རེད། དེ་རུ་སྒྲ་གཞན་རེད། ལས་དང་བྱ་བ་གཉིས་ཀ་འདིའི་སྐབས་ཀྱི་བདག་གཞན་གཉིས་ཀྱི་ནང་ནས་གཞན་ལ་འཇོག་རྒྱུ་རེད། བཀྲ་ཤིས་ཀྱིས་ཡི་གེ་འབྲི་བར་བྱ་ཟེར་གོ། ཡི་གེ་འབྲི་བར་བྱ་ཟེར་གོ་ནོ། འབྲི་བར་བྱ་ཟེར་གོ་ནོ་དེ་ད་དཔེ་ལེན་རྒྱུ་ན་དེ་བྱ་བའི་ལས་ཟེར་གོ། བྱ་བའི་ལས་ཟེར་གོ་ནོ་འབྲི་བར་བྱ་ཟེར་གོ་ནོ་དེ་ལྟ་བུ། ད་དཔེ་ལེན་རྒྱུ་ན་ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཞེས་པ་ལྟ་བུ་ཡིན་རྒྱུ་ན། ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཞེས་པ་འདིའི་སྟེང་ནས་བྱ་བྱེད་ལས་གསུམ་ངོས་འཛིན་ཁ་ཚ་གི་མོ། ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཞེས་པ་ལྟ་བུ་ཡིན་རྒྱུ་ན། བྱེད་པ་པོ་གང་རེད། ཤིང་མཁན་རེད། ཤིང་མཁན་གྱིས་ནི་སྟ་རེས་ཤིང་གཅོད། སྟ་རེ་དེ་བྱེད་པ་རེད། ཤིང་གཅོད་བྱེད་རེད་མོ། དེ་གི་ད་ཤིང་གཅོད་བྱེད་རེད། བྱེད་པ་རེད་ཟེར་གྱི་རེད། བཀྲ་ཤིས་ད་ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཞེས་པ་ལྟ་བུ་ཡིན་རྒྱུ་ན། ཤིང་གཅོད་ཟེར་གོ་ནོ། ཤིང་ཟེར་གོ་ནོ་ལས་རེད། ད་དངོས་པོ་གཞན་རེད། དངོས་པོ་གཞན་རེད། དེ་ལས་རྒྱུ་བོ་རེད། ད་གཞན་རེད། ད་གི་ཤིང་གཅོད། ཤིང་མཁན་གྱིས། འོ་ཡ། གྱིས། ག་ཡ་བཏགས་གྱ་གི་གྱི། ད་བྱེད་པ་པོ་གི་སྒྲ་སྦྱར་གོ་ནོ་རེད་མོ། ཤིང་མཁན་གྱིས་ད་ཟེར་གོ་ནོ། ཤིང་མཁན་གྱིས་ཟེར་གོ་ནོ་རེད། ད་དེ་ག་ཡ་བཏགས་གྱ་གི་གུ་ཀྱི་ས་བཞག་གྱིས། འོ་གྱིས། སྟ་རེས་ཤིང་གཅོད་ཟེར་གོ་ནོ། སྟ་རེས་ཤིང་གཅོད་ཟེར་གོ་ནོ་བྱ་བ་རེད། ཤིང་ལས་རེད། དེ་ཡིན་དུས་ད་སོ་བྱ་བ་དང་ལས་གཉིས་ཀ་གཞན་རེད། འོ་དེ་རེད། དེ་ཡིན་དུས་ད་སོ་ད་ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཞེས་པ་ལྟ་བུ་ཡིན་རྒྱུ་ན། དེ་བྱེད་པ་པོ་དང་བྱེད་པ། ད་གི་བྱ་བ་དང་ལས་ཚང་མ་ཚིག་ཟིན་ན་ཡོད་གི། འོ་ད་དེའི་ནང་ནས་བྱེད་པ་པོ་ཤིང་མཁན། གཅོད་བྱེད་སྟ་རེ། འོ་ད་སྟ་རེས་ཤིང་གཅོད་པར་བྱེད་ཟེར་གོ་ནོ་དེ་བྱེད་པའི་ལས་རེད། དེར་ཀ་ཚང་མ་བདག་ཟེར་གྱི་དེ་མྱིང་། འདི་བདག་གཞན་གྱི་ནང་ནས་བདག་གི་ཕྱོགས་སུ་གཏོགས་པ་རེད། འོ་ད་གཅོད་བྱའི་ཤིང་ལས་རེད། ཤིང་གཅོད་པའི་བྱ་བ། ཤིང་བཅད་ནས་དུམ་བུར་སོང་བའི་ཆ་དེ་ཤིང་གཅོད་པར་བྱེད་ཅེས་པའི་དོན་རེད་མོ། དེ་བྱ་བའི་ལས་རེད། བྱ་བའི་ལས། དེ་གསུམ་པོ་གཞན་གྱི་ཕྱོགས་སུ་གཏོགས་པ་རེད། བདག་གཞན་ཟེར་གོ་ནོ་ཁྱད་པར་དེ་ཡིས་བཞག་དགོས་ནོ་རེད། དེ་ཡིན་དུས་ད་སོ་ད་ཤིང་མཁན་གྱིས་ཤིང་གཅོད་ཟེར་གོ་ནོ་དེ་སྟ་རེ་དེ་བྱེད་པ་རེད་ཟེར། བྱེད་པའི་གཅོད་པར་བྱེད་ཟེར་གོ་ནོ་དེ་ཤིང་མཁན་ཁོ་རང་དེ་གཅོད་བྱེད་ཀྱི་ཤིང་། གཅོད་བྱེད་ཀྱི་སྟ་རེ་དེ་དང་འབྲེལ་ནས་ངོ་བོ་གཅིག་ལྟ་བུར་ཡོད་པའི་རྒྱུ་མཚན་གྱིས་དེ་མྱིང་ང་བྱེད་པའི་ལས་ཟེར་གོ་ནོ། བྱེད་པའི་ལས་ཟེར་གོ་ནོ། འོ་ད་ཤིང་བཅད་ནས་དུམ་བུར་སོང་བ་དེ། ཤིང་མཁན་གྱི་སྟེང་ན་ཡོད་པ་མ་ཡིན་པར། ཤིང་མཁན་དང་བྱེད་པ་སྟ་རེ་གི་སྟེང་ན་ཡོད་པ་མ་ཡིན་པར། ཤིང་ཁོ་རང་གི་སྟེང་ན་ཡོད་པའི་རྒྱུ་མཚན་གྱིས་ཤིང་ཁོ་རང་དང་འབྲེལ་ནས་ཡོད་པའི་བྱ་བའི་ལས། བྱ་བའི་ཡུལ། འོ་ད་ལས་དང་བྱ་བ་དེ་དག་དང་འབྲེལ་ནས་ཡོད་པའི་རྒྱུ་མཚན་གྱིས་ཤིང་དུམ་བུར་སོང་བའི་ཆ་དེ་མྱིང་བྱ་བའི་ལས་ནི། ཤིང་བཅད་པར་བྱ་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་བྱ་བའི་ལས་ཟེར་གོ་ནོ། ད་འདི་ཙི་གེ་ཟིག་དཀའ་ནི་རེད་གོ། ད་གཞུང་གི་འདི་མོ་གི་བདག་གཞན་དུས་གསུམ་གྱི་ཁྱད་པར། བྱ་བྱེད་ལས་གསུམ་གྱི་ཁྱད་པར་འདི་ཤེས་ན། དེ་རྣམ་ཐར་སྒོ་གསུམ་རེ་འདྲ་དེ་མོ་དེ་རེ་འདྲ་གསལ་བོ་ཟིག་ཡོང་། སྟོང་ཉིད་རེ་འདྲ་དེ་མོ་དེའི་དགག་བྱ་འགོག་བྱེད་འདྲ་དེ་མོ་དེའི་སྟེང་ང་སྦྱར་ན་རེ་འདྲ། འདི་ཡག་པ་ཟིག་ཤེས་ན་ཞིག་ཤེས་ཐུབ་གོ་ནི་རེད་ཡ། ད་དེའི་སྟབས་གི་འདི་ཙི་གེ་ཟིག་དཀའ་རྒྱུ་དཀའ་ནི་རེད་ད། དཀའ་རྒྱུ་དཀའ་ནི་རེད། ད་ཨ་ཅོ་འདི་ནས་དེ་མོ་གཏིང་ཟབ་མོ་ཟབ་མོ་བཤད་གི་ཡོད་ནི་མ་རེད། ཚིག་གི་སྟེང་གི་བྱ་བྱེད་ལས་གསུམ་གྱི་ཁྱད་པར་རེ་འདྲ། བདག་གཞན་དུས་གསུམ་གྱི་ཁྱད་པར་དེ་ཤེས་སོང་ན་ཧ་ར། གཞུང་བ་གོ་བ་ཅིག་གི་ཅིག་གི་ད་དེ་མོ་དེ་རེད་དྲ། ཕན་པ་ཡ་མཚན་ཡོད་ནི་དེ་མོ་ཟིག་རེད། འོ་ད་ཐོག་མར་བྱ་བྱེད་ལས་གསུམ་པོ་དེ་ཤེས་དགོས་གི་ད། བྱ་བྱེད་ལས་གསུམ་དཔེ་ལེན་རྒྱུ་ན། ད་ཨ་ཅོ་ད་སོ་མ་བཤད་གོ་ནོ། ཤིང་མཁན་གྱིས་ཤིང་གཅོད་ཅེས་པ་ལྟ་བུ་ཡིན་རྒྱུ་ན་དེ་བྱ་བྱེད་ལས་གསུམ་ཨེ་ཚང་གི། དེ་ཤིང་མཁན་གྱིས་ཤིང་གཅོད་ཅེས་པ་ལྟ་བུ་ཡིན་རྒྱུ་ན། དེའི་ཚིག་གསུམ་དེ་བྱ་བྱེད་ལས་གསུམ་ཨེ་ཚང་གི། དེའི་བྱ་བྱེད་ལས་གསུམ་ཞེས་པའི་བྱ་བ་གང་འཇོག་དགོས། བྱ་བ་ཟེར་གོ་ནོ་ཡིན་གོ། ཤིང་གཅོད་པ་རེད་ད། བྱ་བ། བྱེད་ཟེར་གོ་ནོ་གི་ཆི་ཟིག་གོ་དགོས་གི། བྱེད་པ་བོ་གོ་དགོས་གི། བྱེད་པ་བོ་གང་འཇོག་དགོས་གི། ཤིང་གཅོད་མཁན་ཁིར་ཀ་འཇོག་དགོས་གི། འོ་ད་ལས་གང་འཇོག་དགོས་གི། ཤིང་། ཁྱོད་དཔེ་ལེན་རྒྱུ་ན་དེ་མོ་ཟིག་ཟེར་ན་དེ་ཟེར་རྒྱུ་རེད་མོ། མྱི་ཟིག་གིས་ཅིག་བྱ་བ་ཟིག་སྒྲུབ་དགོས་རྒྱུ་ན་ཁྱོད་བྱ་བ་ཆི་ཟིག་སྒྲུབ་གི་ཡོད་ད་ཟེར་ན། ཆི་ཟིག་སྒྲུབ་གི་ཡོད། ཤིང་གཅོད་གི་ཡོད། ཅིག་གཅོད་གི་ཡོད་ཟེར། བྱ་བ་ཆི་ཅིག་སྒྲུབ། གཅོད་གི་ཡོད། ཆི་ཟིག་གཅོད་གི་ཡོད་ཟེར་ན། ལས་རྒྱུ་བོ་ཆི་ཟིག་རེད། གཅོད་རྒྱུ་བོ་ཆི་ཟིག་རེད་ཟེར་ན། ཤིང་གཅོད་གི་ཡོད། དེ་ལས་ལ་འཇོག་དགོས་གི། འོ་ད་སུས་གཅོད་གི་ཡོད། ཤིང་མཁན་གྱིས་གཅོད་གི་ཡོད་གི། བྱེད་པ་བོ་འཇོག་རྒྱུ་རེད་མོ། འོ་ད་རེད། དེའི་སྟབས་ཀྱིས་ད་དེ་བྱ་བྱེད་ལས་གསུམ་དེ་ཡི་ངོས་ཟིན་དགོས་གི། ད་དཔེ་ལེན་རྒྱུ་ན། དེ། བཟོ་བོས་འཕྲུལ་འཁོར་བསྐོར་བར། བཟོ་བོས་འཕྲུལ་འཁོར་བསྐོར་ཞེས་པ་ལྟ་བུ་ཡིན་རྒྱུ་ན་དེ་བྱ་བྱེད་ལས་གསུམ་ཨེ་ཚང་གི་དེ། བཟོ་བོས་འཕྲུལ་འཁོར་བསྐོར་ཞེས་པ་ལྟ་བུའི་བྱ་བྱེད་ལས་གསུམ་གི་ནང་ནས་ལས་ལ་གང་འཇོག་དགོས་གི། འཕྲུལ་འཁོར་འཇོག་དགོས་གི་མོ། བྱ་བ་ལ་གང་འཇོག་དགོས་གི། འཕྲུལ་འཁོར་བསྐོར་བ་འཇོག་དགོས། བྱེད་པ་བོ་ལ་ཆི་ཟིག་འཇོག་དགོས། བཟོ་བ་འཇོག་དགོས། འོ་ད་དེ་རེད། དེ་ཡིན་དུས་ད་སོ་བཟོ་བོས་འཕྲུལ་འཁོར་བསྐོར་ཞེས་པ་ལྟ་བུ་ཡིན་རྒྱུ་ན་དེ་བྱ་བྱེད་ལས་གསུམ་ཚང་གི། དེའི་སྟེང་ནས་བྱ་བྱེད་ལས་གསུམ་དེ་ངོས་འཛིན་དགོས། དཔེ་ལེན་རྒྱུ་ན་སློབ་མས་དཔེ་ཁྲིད་ལ་ཉན་ཞེས་པ་ལྟ་བུ་ཡིན་རྒྱུ་ན་དེ་བྱ་བྱེད་ལས་གསུམ་ཨེ་ཚང་གི། དེའི་ནང་ནས་ལས་གང་རེད། དཔེ་ཁྲིད། བྱ་བ་གང་རེད། ཉན། རེད། དེ་ཧྲ་གི། བྱེད་པ་བོ་གང་རེད། སློབ་མ་རེད། འོ་དེའི་སྟབས་ཀྱིས་སློབ་མ་ཟེར་གོ། སློབ་མས་ཟེར་གོ་ནོ་དེ་བྱེད་པ་བོ་ཡིན་ནོ་སྟབས་ཀྱིས་བྱེད་སྒྲ་སྦྱར་དགོས་གི་མོ། སློབ་མས་དཔེ་ཁྲིད་ལ་ཉན་ད་ཟེར་གོ། འོ་ད་རེད། ད་སློབ་མས་དཔེ་ཁྲིད་ལ་དེ་བྱ་བྱེད་ལས་གསུམ་ཚང་གི། དེ་ཡིན་དུས་ད་སོ་དེའི་ནང་སློབ་མས་དཔེ་ཁྲིད་ལ་ཉན་ཞེས་པའི་ད་བྱ་བྱེད་ལས་གསུམ་ངོས་ཟིན་སོང་ཟིག། ད་ཁྱོད་མང་ང་བཤད་མི་དགོས་གི། བྱ་བྱེད་ལས་གསུམ་ངོས་ཟིན་སོང་ཟིག། དེས་ན་དེའི་ནང་ནས་བདག་ཟེར་གོ་ནོ་གང་རེད། གཞན་ཟེར་གོ་ནོ་གང་རེད། བདག་གཞན་གཉིས་ཀ་ཅིག་བཀར་དགོས་གི། བདག་གཞན་གཉིས་ཀ་ཤེས་གི་འཇུག་དགོས་གི། བདག་ཟེར་གོ་ནོ་གང་རེད། བྱེད་པ་བོ་བདག་རེད། དེ་ཡིན་ད་དེའི་གང་གི་སྐབས་ཀྱི་སློབ་མ་ཟེར་གོ་ནོ་དེ་བདག་རེད། བདག་ལ་འཇོག། བྱེད་པ་བོ་བདག་རེད། དེ་གཞན་གང་རེད། བྱ་བ་དང་ལས་གཉིས་ཀ་གཞན་རེད། དེ་ཡིན་དུས་ད་སོ་དེའི་བྱ་བ་དང་ལས་གཉིས་ཀ་ལ་གང་འཇོག་དགོས་གི། གཞན་རེད་མོ། ད་མར་གང་འཇོག་དགོས་གི་དེ། དཔེ་ཁྲིད། དཔེ་ཁྲིད་ལ་ཉན་ཟེར་གོ་ནོ། དཔེ་ཁྲིད་ལ་ཉན་ཟེར་གོ་ནོ་དེ་གཉིས་ཀ་བྱ་བའི་དེ་གཉིས་ཀ་གཞན་རེད། འོ་ད་དེ་གཉིས་ཀ་ལས་དང་བྱ་བ་གཉིས་ཀ་གཞན་ལ་འཇོག་དགོས་གི། འོ་ད་རེད། ད་དཔེ་ལེན་རྒྱུ་ན་ད། བློ་བཟང་གི་རྣམ་དཔྱོད་ཀྱིས་སྟོང་ཉིད་ལ་དཔྱོད་ཞེས་པ་ལྟ་བུ་ཡིན་རྒྱུ་ན། དེའི་ནང་ནས་བདག་གང་འཇོག་དགོས་གི། བློ་བཟང་ཁེར་བོ་མ་གཏོགས་འཇོག་རྒྱུ་རེད། གང་འཇོག་དགོས། རྣམ་དཔྱོད་ཟེར་གོ་ནོ་བྱེད་པ་རེད་མོ། བྱེད་པ་བོ་དང་བྱེད་པ་གཉིས་ཀ་བདག་གི་ཕྱོགས་སུ་གཏོགས་པ་རེད། རྣམ་དཔྱོད་ཀྱིས། བློ་བཟང་གི་རྣམ་དཔྱོད་ཀྱིས་འོ་ད་སྟོང་ཉིད་ལ་དཔྱོད་ཞེས་པ་ལྟ་བུ་ཡིན་རྒྱུ་ན། སྟོང་ཉིད་ཟེར་གོ་ནོ། སྟོང་ཉིད་ལ་དཔྱོད་ཟེར་གོ་ནོ་དེའི་ནང་ནས་གཞན་གང་འཇོག་དངོས་པོ་བཞག་ན། སྟོང་ཉིད་ལ་རེད་དྲ། དཔྱོད་ཟེར་གོ་ནོ་ད་གཉིས་འཇོག་དགོས་གོ། སྟོང་ཉིད་ལས་རེད། དཔྱོད་པ། སྟོང་ཉིད་ལ་དཔྱོད་པ་བྱ་བ་རེད། འོ་དེའི་སྟབས་ཀྱིས་ད་དེ་ལྟ་བུ་ཡིན་རྒྱུ་ན་བྱ་བ་དང་ལས་དེ་གཉིས་ཀ་གཞན་ལ་འཇོག་དགོས། དངོས་པོ་གཞན། ད་ནམ་ཡིན་ད་ན་འདི་ན་དངོས་པོ་བདག་གཞན་གཉིས་ཟེར་གོ་ནོ་ཁྱད་པར་དེ་མོ་ཟིག་རེད། ད་ཙི་གེ་ཟིག་ཤེས་རྒྱུ་རེད་ལ། ཚང་མ་ཨེ་གོ་ད། ད་ཙི་གེ་ཟིག་གོ་ད། རེད། ད་དེ་གཉིས་ཁྱད་པར་དེ་ཤེས་དགོས། ད་ཡ་མཚན་གི་ཅིག་ད་རེད། དངོས་པོ་བདག་གཞན་གི་ཁྱད་པར་དེ་ད་དེ་ཤེས་འཇུག། དེ་ཤེས་སོང་དུས་ད་སོ་འདི་ནས་དེ་གཙོ་བོ་ཤེས་དགོས་གི། ད་དེ་རེད། དེ་ཡིན་ན་དཔེ་ལེན་རྒྱུ་ན་ད་ཡང་ཨ་ཅོ་ཙི་གེ་ཟིག་སླ་མོ་ཟིག་གི་སྟེང་ང་སོང་ན། ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཞེས་པ་ལྟ་བུའི་ནང་ནས་དེ་བྱ་བྱེད་ལས་གསུམ་ངོས་བཟུང་ན། ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཞེས་པ་ལྟ་བུ་ཡིན་རྒྱུ་ན་དེའི་བྱེད་པ་བོ་གང་རེད། དེ་ཚིག་གསལ་ན་བྱེད་པ་བོ་མ་གཏོགས་ཨེ་ཡོད་གི། བདག་གི་ཕྱོགས་སུ་གཏོགས་པ། གང་ཆི་ཟིག་ཡོད་གི། བྱེད་པ་ཡོད་གི། བྱེད་པ་སྟ་རེའི་བྱེད་པ་རེད། དེ་སྟ་རེའི་བྱེད་པ་རེད། འོ་ད་ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཞེས་པ་ལྟ་བུ་ཡིན་རྒྱུ་ན་བྱ་བ་གང་རེད། ཤིང་གཅོད་པ་རེད། ལས་གང་རེད། འོ་དེའི་ནང་ནས་གཞན་གང་རེད། གཞན། ཤིང་དང་གཅོད་པ་གཉིས་ཀ་འཇོག་དགོས། ཤིང་གཅོད་པ་དེ་གཞན་ལ་འཇོག་དགོས། བདག་ལ་ཤིང་མཁན་དང་སྟ་རེ་གཉིས་ཀ་འཇོག་དགོས། དེས་ན་བཀྲ་ཤིས་ཀྱིས། ད་དཔེ་ལེན་རྒྱུ་ན་བཀྲ་ཤིས་ཟེར་གོ་ནོ་ཟིག། བཀྲ་ཤིས་ཀྱི་ལག་པས་སྟ་རེས་ཤིང་གཅོད་ཞེས་པ་ལྟ་བུ་ཡིན་རྒྱུ་ན། དེའི་ནང་ནས་བདག་གི་ཕྱོགས་སུ་གཏོགས་པ་གང་གང་ཡོད་གི། གང་གང་བྱེད་པ་བོ་ཡོད་གི། བྱེད་པ་བོ་ར་བྱེད་པ་གཉིས་ཡོད་གི་མོ། འོ་ད་བྱེད་པ་གཉིས་ཡོད་གི་མོ། བཀྲ་ཤིས་བྱེད་པ་བོ་རེད། དེ་གི་བདག་རེད། བྱེད་པ་ལག་པ་རེད། དེ་རུ་སྒྲ་བདག་གི་ཕྱོགས་སུ་གཏོགས་པ་རེད། འོ་ད་སྟ་རེ་ཡོད་གི། སྟ་རེ་རུ་སྒྲ་བདག་གི་ཕྱོགས་སུ་གཏོགས་པ་རེད། བྱེད་པ་རེད། བཀྲ་ཤིས་ཀྱི་ལག་པས་སྟ་རེས་ཤིང་གཅོད་ལས་བྱས་པ་ལྟ་བུ་ཡིན་གྱི་ན། འོ་དེ་རེད། ལག་པས་སྟ་རེས་ཤིང་གཅོད་ལས་བྱས་པ་ལྟ་བུ་ཡིན་གྱི་ན་དེ་གཞན་གྱི་ཕྱོགས་སུ་གཏོགས་པ་གང་ཡོད་གི། ཤིང་དང་གཅོད་པ་གཉིས་ཀ་ཡོད་གི། བྱ་བ་དང་ལས་གཉིས་ཀ་རེད་ད། འོ་དེ་རེད། འོ་ད་དེ་དེ་རེད། དེ་ཡིན་དུས་ད་སོ་དེ་ལྟ་བུ་ཡིན་གྱི་ན་བདག་དང་གཞན་ཟེར་གོ་ནོ་ཁྱད་པར་ཤེས་དམ་ད་ཅི་ཆོ། དེ་ཤེས་ག་འོ་རེད། བདག་དང་གཞན་ཟེར་གོ་ནོ་དེ་རེད། དེ་ཡིན་དུས་ད་སོ་ད་ཨ་ཅོ། ད་དེ་བྱ་བྱེད་ལས་གསུམ་ཚང་བའི་དེ་མོ་གི་དེ་ཚིག་ཟིག་གི་ནང་ནས་བྱེད་པ་པོ་དང་བྱེད་པ། བྱེད་པའི་ལས་དེར་ཀ་ཚང་མ་བདག་རེད། ད་བྱེད་པའི་ལས་ཟེར་གོ་ནོ་དེ་ཨ་ཅོ་ད་རུང་ཅིག་བཤད་རྒྱུ་བཤད་བཏང་ན་འདྲ། ད་འདི་ནས་གསལ་བོ་ཡིན་ནི་མ་བཤད་ད། ཤིང་གཅོད་པར་བྱེད་ཞེས་པ་ལྟ་བུ་ཡིན་གྱི་ན། བཀྲ་ཤིས་ཀྱིས་ཤིང་གཅོད་པར་བྱེད་ཞེས་པ་ལྟ་བུ་ཡིན་གྱི་ན། ཤིང་གཅོད་པར་བྱེད་ཟེར་གོ་ནོ་དེ་བྱེད་པའི་ལས་ཟེར་གོ་ནོ་དེ། གཅོད་པ་པོ་ཁོ་རང་དང་འབྲེལ་ནས་ཡོད་པའི་རྒྱུ་མཚན། གཅོད་པར་བྱེད་ཟེར་གོ་ནོ་ལྟ་བུ་ཡིན་གྱི་ན། བྱེད་པའི་ལས་ཟེར་གོ་ནོ། ཡི་གེ་འབྲི་བར་བྱེད་ཞེས་པ་ལྟ་བུ་ཡིན་གྱི་ན། འབྲི་བར་བྱེད་ཟེར་ན་བྱེད་ཚིག་སྦྱར་ན་དེ་ཡི་གེ་འབྲི་བར་བྱེད་ཟེར་ན། འབྲི་བར་བྱེད་ཟེར་གོ་ནོ་དེ་བྱེད་པའི་ལས་ཟེར་གོ་ནོ། འབྲི་བར་བྱེད། འོ་ད་ཆོས་འཁོར་བསྐོར་བར་བྱེད་ཟེར་གོ་ནོ་དེ་ཡིན་གྱི་ན། དེ་བྱེད་པའི་ལས། དེར་ཀ་ཚང་མ་བྱེད་པའི་ལས་ཟེར་གོ་ནོ། དེ་རུ་སྒྲ་བདག་གི་ཕྱོགས་སུ་གཏོགས་པ་རེད། ད་ཨ་ཅོ་བདག་གི་ཕྱོགས་སུ་གཏོགས་པ་ཁ་ཅིག་བསྣན་བཏང་ན་ད། བདག་གི་དེ་ལ་བྱེད་པ་པོ་དང་བྱེད་པ། འོ་ད་བྱེད་པའི་ལས་དེ་གསུམ་པོ་བདག་གི་ཕྱོགས་སུ་གཏོགས་པ་རེད། དེ་ཤེས་དགོས་ནི་རེད། དེ་ཡིན་དུས་ད་སོ་ད་དེ་ཤེས་དང་མོ་ད། བྱེད་པའི་ལས། བྱ་བའི་ནི་དངོས་པོ་གཞན་གྱི་ཁོངས་སུ་གཏོགས་པ་ད་བྱ་བ་རེད་དྲ་ལས་གཉིས་ཀ་རེད། ད་གི་དཔེ་ལེན་རྒྱུ་ན་ཆོས་འཁོར་བསྐོར་བར་བྱ་ཞེས་པ་ལྟ་བུ་ཡིན་གྱི་ན། བསྐོར་བར་བྱ་ཞེས་པ་ལྟ་བུ་ཡིན་གྱི་ན། དེ་ཡང་བསྐོར་བར་བྱ་ཟེར་གོ་ནོ་དེ་བྱ་བའི་ལས་ཟེར་ནི་རེད། དེ་རུ་སྒྲ་གཞན་གྱི་ཕྱོགས་སུ་གཏོགས་པ་རེད། དངོས་པོ་གཞན་གྱི་ཕྱོགས་སུ་གཏོགས། ཡི་གེ་འབྲི་བར་བྱ་ཟེར་ན་དེ་གཞན་གྱི་ཕྱོགས་སུ་གཏོགས་པ་དེ་བྱ་བའི་ལས་རེད། ཤིང་གཅོད་པར་བྱ་ཟེར་ན་དེ་བྱ་བའི་ལས་རེད། འོ་ད་དེ་ལྟ་བུ་རེད། དེ་གཅོད་པར་བྱ་ཟེར་ན་བྱ་བའི་ལས་རེད། དེར་ཀ་ཚང་མ་བྱ་བའི་ལས་རེད། དེར་ཀ་གཞན་གྱི་ཕྱོགས་སུ་གཏོགས་པ་རེད། དེ་ཡིན་དུས་ད་སོ་ད་དེ་ཨ་ཅོ་འདི་ན་བདག་དང་གཞན་ཟེར་གོ་ནོ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་ད་དེ་ཕྱིར་ར་ཡོང་གོ་ནི་རེད། ཨ་ཅོ་དེ་ངེས་སུ་སོང་དུས་ད་སོ། ཕོ་ཡིག་སྔོན་འཇུག་གི་ཕོ་ཡིག་བ་དེ་གཙོ་ཆེར་དངོས་པོ་དེ་ཕོ་ནི་འདས་དང་ཟེར་གོ་ནོ། ད་དེ་གསུམ་གྱི་ནང་ནས་ད་འདས་ཚིག་དེ་ཤེས་གི་མོ། བྱ་བ་བྱས་ཟིན་པ་འདས་པ་རེད། བྱ་བ་བྱས་ཟིན་པ་འདས་པ་རེད། ད་འདི་ནས་བྱ་བ་ཟིག་སྒྲུབ་གོ་ན་འདི་ཡན་ཆད་ན་བྱ་བ་དེ་སྒྲུབ་ཚར་སོང་ནོ་ཅན་པོ་དེར་ཀ་འདས་པ་ལ་གོ་རྒྱུ་རེད། བྱེད་པར་འགྱུར་བ་ད་དུང་བྱས་མ་ཚར། བྱ་བ་དེ་སྒྲུབ་མ་ཚར་བར་མ་འོངས་པ་ན་བྱེད་དགོས་ནོ་དེར་ཀ་མ་འོངས་པ་ཟེར་གྱི། ད་རུང་རྫ་གི་བྱེད་དགོས་ནི་བྱ་བ་སྒྲུབ་དགོས་རྒྱུ་དེའི་རིགས་སུ་གྱུར་པ་དེ་མྱིང་ང་མ་འོངས་པ་ཟེར་གྱི། ད་ལྟ་བྱ་བ་དེ་སྒྲུབ་བཞིན་པ་ལ་ད་ལྟ་བ་ཟེར་གྱི། ད་འདི་བྱ་བ་དེ་སྒྲུབ་བཞིན་པ་ལ་ད་ལྟ་བ་ཟེར་གྱི། དེ་ཡིན་དུས་ད་སོ་ད། དགོས་པ་ཅིའི་ཕྱིར་འཇུག་གི། སྔོན་འཇུག་གི་ཕོ་བ་ཡིག་དགོས་པ་ཅིའི་ཕྱིར་འཇུག་གི་ཟེར་ན། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ། དེའི་འདས་པ་སྟོན་པ་ལ་གཙོ་ཆེར་འཇུག་གི་ད་ཟེར་གོ་ནོ། དཔེ་ལེན་རྒྱུ་ན། དེ། ས་འག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བཞག་སྒྲུབ་ལྟ་བུ་ཡིན་རྒྱུ་ན། སྒྲུབ་ཟེར་གོ་ནོ་སྒྲུབ་བཞིན་པ་རེད་ད། ད་ལྟ་བ་ལ་གོ་རྒྱུ་རེད། སྒྲུབ་བཞིན་པ་ཟེར་གོ་ད་ལྟ་བ་ལ་གོ་རྒྱུ། དེ་སྔོན་འཇུག་བ་བཞག་བཏང་ཡོད་ད་ནི། བ་ས་འག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བ་ས་བཞག་སྒྲུབ་ཟེར་བཏང་ད་སོ་བ་སྔོན་འཇུག་རེད་དྲ་ས་ཡང་འཇུག་དེ་གཉིས་ཀའི་སྟོབས་ཀྱིས་ཁིར་ཀ་འདས་པ་གི་ལོག་སོང་ནི་རེད། འདས་ཚིག་གི་ལོག་སོང་ནི། ཕོ་ནི་འདས་དང་ཟེར་གོ་ནོ་འདས་པ་ལ་འཇུག་གོ་ནི་རེད་ད། འདས་པ་ལ་འཇུག་གོ་ནི། འོ་ད་རེད། དེ། དཔེ་ལེན་རྒྱུ་ན། འ་ག་ན་རོ་འགོ་ག་བཞག་འགོག་འགོག་ལྟ་བུ་ཡིན་རྒྱུ་ན་མ་འོངས་པ་རེད་དྲ་ད་ལྟ་བ་ལ་གོ་རྒྱུ་རེད། འགོག་ལྟ་བུ་ཡིན་རྒྱུ་ན་འགོག་བྱ་བ་འདི་མོ་དེ་བྱུང་བ་འགོག་གི་ཡོད་གི་ཟེར་གོ་ནོ་དེ་མོ་དེ་རེད། དེ་འགོག་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན། དེའི་སྔོན་འཇུག་རྗེས་བཏང་ཡོད་ད་རེད། སྔོན་འཇུག་རེད་དྲ་མང་ཆེ་ཡིག་གཟུགས་འགྱུར་གྱི་བྱ་ཚིག་རེད་མོ། དེ་བ་ག་ག་ག་བཞག་ག་བྱེད་ག་ཁ་བྱེད་རེད། བ་ག་ག་བཞག་བཀག་ཟེར་བཏང་ན་སྔོན་འཇུག་བ་གི་སྟོབས་ཀྱིས་ཁིར་ཀ་འདས་ཚིག་གི་ལོག་སོང་བ་རེད། བྱ་བ་དེ་བཀག་ཚར་སོང་ནོ། བྱ་བ་འདི་མོ་དོན་དག་ཟིག་ཡོང་རྒྱུ་ན་དེ་བཀག་ཚར་སོང་ནོ། དེ་གོ་སྔོན་འཇུག་གི་སྟོབས་ཀྱིས་འདས་ཚིག་གི་ལོག་སོང་ནོ། དེའི་སྟབས་ཀྱིས་ཕོ་ནི་འདས་དང་ཟེར་གོ་ནོ་གི་དོན་དག་སྔོན་འཇུག་དགོས་པ་ཅིའི་ཕྱིར་བ་ཡིག་དང་སྔོན་འཇུག་བ་ཡིག་སྔོན་འཇུག་དེ་དགོས་པ་ཅིའི་ཕྱིར་འཇུག་གི་ཟེར་ན་འདས་པ་སྟོན་པ་ལ་ཡང་འཇུག་གི་ཟེར་གོ་ནོ། དཔེ་ལེན་རྒྱུ་ན་འགོག་ཟེར་གོ་ནོ་དེ་བ་ག་ག་བཞག་བཀག་ལྟ་བུ་ཡིན་རྒྱུ་ན་འདས་ཚིག་གི་ལོག་སོང་ནོ། དོན་དུ་བྱས་ཚར་སོང་ནོ། འདས་པ་སྟོན་གོ་ནོ་དེ། ཚིག་གི་འདས་པ་སྟོན་གོ་ནོ། བཀག་ཟེར་གོ་ནོ་དེ་རེད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ། ད་ཆོ་ད་སོ་མ་གི་བདག་གཞན་གི་ཁྱད་པར་དུ་བཤད་བཞག་འོང་། གཞན་སྒྲུབ་ཕྱིར་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན། དཔེ་ལེན་རྒྱུ་ན། དངོས་པོ་དང་ལས། དངོས་པོ་གི་ནང་ནས་ལས་དང་བྱ་བ་དང་བྱ་བའི་ལས་སྟོན་པ་དང་འབྲེལ་བའི་བྱ་ཚིག་ཡིན་ན་གཙོ་བོ་བ་སྔོན་འཇུག་དེ་དགོས་གི་ཡ། དཔེ་ལེན་རྒྱུ་ན་ཆོས་འཁོར་ལྟ་བུ་ཡིན་རྒྱུ་ན། ཆོས་འཁོར། བསྐོར་བྱའི་ཆོས་འཁོར་ཟེར་ན། བསྐོར་བྱའི་ཆོས་འཁོར་ཟེར་ན། བ་སྔོན་འཇུག་དགོས་གི། བ་ས་ཀ་བཏགས་སྐ་ན་རོ་སྐོ་ར་བཞག་བསྐོར། བསྐོར་བྱའི་ཆོས་འཁོར། ཆོས་འཁོར་བསྐོར་ཅེས་པ་ལྟ་བུ་ཡིན་རྒྱུ་ན། བསྐོར་བྱའི་ཆོས་འཁོར་ལྟ་བུ་ཡིན་རྒྱུ་ན་བ་སྔོན་འཇུག་དགོས་གི། བ་སྔོན་འཇུག་དེ་གཞན་རེད་མོ། བསྐོར་བྱའི་ཆོས་འཁོར་དེ་ལས་རེད་མོ། དེ་གཞན་གྱི་ཕྱོགས་སུ་གཏོགས་པ་རེད་མོ། བ་སྔོན་འཇུག་དགོས། བསྐོར་བྱའི་ཆོས་འཁོར་ཞེས་པ་ལྟ་བུ་ཡིན་ན་བ་སྔོན་འཇུག་དེ་ཐོབ་ནི་རེད། ད་གི་དེ་ཆོས་འཁོར་བསྐོར་བར་བྱ་ཞེས་པ་ལྟ་བུ་ཡིན་གྱི་ན་བ་སྔོན་འཇུག་བྱ་བའི་ལས་རེད། དེའི་སྟབས་ཀྱིས་བ་སྔོན་འཇུག་ཏུ་ཐོབ་ནི་རེད། བ་སྔོན་འཇུག་ཐོབ་ནི་རེད། ད་གི་དཔེ་རེད་གྱི་ན། ཆོས་འཁོར་བསྐོར་བར་བྱེད་པའོ་ཞེས་པ་ལྟ་བུ་ཡིན་གྱི་ན། ཆོས་འཁོར་བསྐོར་མཁན་ཞེས་པ་ལྟ་བུ་ཡིན་གྱི་ན་དེའི་བསྐོར་དེ་བ་སྔོན་འཇུག་དགོས་ནི་མ་རེད། དེ་བྱེད་པའོ་རེད་མོ། བྱེད་པའོ་ལ་དེ་བདག་གི་ཕྱོགས་བདག་ལ་གཙོ་དེ་བ་སྔོན་འཇུག་ཏུ་ད་ར་ཐོབ་གི་ཡོད་ནི་མ་རེད། དེའི་སྟབས་ཀྱིས་བདག་གཞན་གྱི་ནང་ནས་གཙོ་ཆེར་གཞན་ལ་འཇུག་ནི་རེད། དེའི་རྒྱུ་མཚན་གྱིས་ཆོས་འཁོར་བསྐོར་མཁན་ཞེས་པ། ཆོས་འཁོར་བསྐོར་བའི་བྱ་བ་བྱེད་པ། ཆོས་འཁོར་བསྐོར་བར་བྱེད་པའོ་ཞེས་པ་ལྟ་བུ་ཡིན་གྱི་ན་དེའི་བསྐོར་དེ་བ་སྔོན་འཇུག་དགོས་ནི་མ་རེད། ས་ཀ་བཏགས་སྐ་ན་རོ་སྐོ་ར་བཞག་སྐོར་རེད། དེ་རེད། བ་སྔོན་འཇུག་མི་ཐོབ་ནི་རེད་ད། བ་སྔོན་འཇུག་མི་ཐོབ་ནི། ད་གི་ཆོས་འཁོར་བསྐོར་མཁན་ཞེས་པ་ལྟ་བུ་ཡིན་གྱི་ན་བ་སྔོན་འཇུག་མི་ཐོབ་གི། བདག་གི་ཕྱོགས་སུ་གཏོགས་པ་རེད། ཆོས་འཁོར་བསྐོར་བྱེད་ཞེས་པ་ལྟ་བུ་ཡིན་གྱི་ན་བྱེད་པའི་བྱེད་པ་དེ་བྱེད་པའི་ལས་བརྗོད་གི་ཡོད་ནོ་སྟབས་ཀྱིས་བྱེད་པའི་ལས་བརྗོད་གི་དེ་བདག་གི་ཕྱོགས་སུ་གཏོགས་པ་རེད། དེ་ལྟ་བུ་ལ་བ་སྔོན་འཇུག་མི་ཐོབ་ནི་རེད་ཡ་ད། དེ་རེད་ཡ་ད། ད་རྟགས་འཇུག་གི་དེ་སྐོར་ད་དེ་མོ་ཟིག་རེད། བྱ་བྱེད་ལས་གསུམ་ཅན་པོ་དེའི་སྐོར་གཙོ་བོ་སྔོན་འཇུག་བ་ཐོབ་མི་ཐོབ་ཟེར་གོ་ནོ་དེ་དེ་རེད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་སྔ་ན་དེ། ད་འདིའི་སྟེང་ན་ད་རུང་བཤད་རྒྱུ་གཞན་པ་ཡོད་གི་རེད་དྲ། དེ་བཤད་སྟངས་འདི་ད་སོ་དཀྲུག་བཏང་ངས་ཁེ་རེ་ཅང་རྒྱུ་མཚན་ཤེས་ཀྱི་མིན་ཁ་ཟིག་རེད། དེ་རིང་དེའི་སྟེང་དུ་ནས་གཞན་པ་གི་དེ་བཤད་ཚུལ་དེ་ཕལ་ཆེར་ངས་ད་རུང་འཇུག་ས་གཞན་པ་ཡོད་ནོ་དེ་བཤད་མི་ཉན་ཁ་ཟིག་རེད། ད་དཔེ་ལེན་རྒྱུ་ན། མཚོན་སེར་རོ་ལྟ་བུ་ཟིག་ཡིན་ན་ཆོག་གོ། མཚོན་དམར་རོ་ལྟ་བུ་ཟིག་ཡིན་ན་ཆོག་གོ། མཚོན་སྔོན་པོ་ལྟ་བུ་ཟིག་གི་རས་ཟིག་ཁ་དོག་རས་ལྟ་བུ་ཟིག་ཁ་དོག་བསྒྱུར་འཇོག་རྒྱུ་ན། ཨ་ཅོ་གཟན་གོན་རྒྱུ་འདི་མོ་གི་གཟན་འདྲ་འདྲ་འདི་མོ་རས་ཟིག་ཁ་དོག་བསྒྱུར་དགོས་རྒྱུ་ན། དེ་ཁ་དོག་བསྒྱུར་ཟེར་གོ་ནོ། ཁ་དོག་བསྒྱུར་དགོས་རྒྱུ་ན་དེ། ཚོས་མཁན་གྱིས་ད་ཚོས་གཞི་བཏང་མཁན་དེ་ཚོས་མཁན་གྱིས་རས་ཡུག་དཀར་རོ་སྔོན་པོར་བསྒྱུར་ཞེས་པ་ལྟ་བུ་ཡིན་རྒྱུ་ན། སྔོན་པོར་བསྒྱུར་ཞེས་པ་ལྟ་བུ་ཡིན་རྒྱུ་ན་དེའི་བྱ་བ་བྱེད་པ་བོ་གང་རེད། ཚོས་མཁན་རེད་ད། ཨོ་ད་རེད་ད། དེའི་བྱ་བ་གང་རེད། སྔོན་པོར་བསྒྱུར་ཟེར་གོ་ནོ། སྔོན་པོར་བསྒྱུར་བ་དེ་ཁིར་གི་བྱ་བ་རེད་ད། སྔོན་པོར་བསྒྱུར་རྒྱུ་དེ་བྱ་བ་རེད། ད་གི་སྔོན་པོར་བསྒྱུར་ཟེར་གོ་ནོ་དེ་ལྟ་བུ་ཡིན་ན་བྱ་བ་རེད། དེའི་ལས་གང་རེད། རས་རེད་ད། རས་ཁ་དོག་བསྒྱུར་གོ་ནོ་རས་གི་སྟེང་ན་བྱ་བ་ཟིག་རེད་ཡོང་། དེ་ཡིན་དུས་ད་སོ་དཔེ་ལེན་རྒྱུ་ན། བྱ་བ་གཞན་ལ་བསྒྱུར་བྱའི་རས་ཡུག་ཟེར་གོ་ནོ། རས་ལྟ་བུ་ཡིན་རྒྱུ་ན་དེ་ཁིར་གི་བསྒྱུར་བྱ་རེད། བསྒྱུར་བྱའི་རས་གཞན་རེད། བསྒྱུར་བྱའི་རས་ཡུག་ལྟ་བུ་ཟེར་རྒྱུ་ན། བསྒྱུར་ཟེར་གོ་ནོ། ས་འག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བཞག་བསྒྱུར་དེ་སྔོན་འཇུག་བ་ཐོབ་གི་མི་ཐོབ་གི། ད་དེ་ཤེས་དགོས་ཡ། བསྒྱུར་བྱའི་རས་ཡུག་ཟེར་ན་སྔོན་འཇུག་བ་ཐོབ་གི་མི་ཐོབ་གི། མི་ཐོབ་ནོའི་རྒྱུ་མཚན་ཆི་ཟིག་རེད། ཐོབ་ནོའི་རྒྱུ་མཚན་ཆི་ཟིག་རེད། ཨོ་དེ་གཞན་རེད་མོ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་དེའི་སྟབས་ཀྱིས་དེ་བསྒྱུར་བྱའི་རས་ཡུག་ཟེར་དུས་ད་སོ་ཁིར་གི་ལས་སྟོན་གོ་ནོ། གཞན་སྟོན་གོ་ནོ། དེའི་སྟབས་ཀྱིས་བསྒྱུར་བྱའི་རས་ཡུག་ཟེར་གོ་ནོ་དེ་བ་སྔོན་འཇུག་ཐོབ་གོ་ནོ། བ་ས་འག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བཞག་བསྒྱུར་ཟེར་གོ་ནོ། བསྒྱུར། བསྒྱུར་བྱའི་རས་ཡུག་ཨོ་དེ་རེད། ཨོ་ད་གི་དེ་སྔོན་པོར་བསྒྱུར་མཁན་ཟེར་གོ་ནོ་དེའི་བསྒྱུར་དེ་བ་སྔོན་འཇུག་ཐོབ་གི་མ་ཐོབ་གི། མི་ཐོབ་ནོའི་རྒྱུ་མཚན་ཆི་ཟིག་རེད། བདག་རེད། བདག་ལ་མི་ཐོབ་ནི་རེད། གཙོ་ཆེར་བདག་ལ་མི་ཐོབ། བྱེད་པ་བོ་རེད། དེའི་སྟབས་ཀྱིས་དེ་བ་སྔོན་འཇུག་མི་ཐོབ་ནི་རེད། བ་སྔོན་འཇུག་མི་ཐོབ། ཚོས་མཁན་གྱིས་སྔོན་པོར་བསྒྱུར་བར་བྱེད་ཞེས་པ་ལྟ་བུའི་བསྒྱུར་དེ་བ་སྔོན་འཇུག་ཐོབ་གི་མ་ཐོབ་གི། ཆི་ཟིག་མི་ཐོབ་གི། བདག་ཡིན་ནོ་བསྒྱུར་བར་བྱེད་ཟེར་གོ་ནོ། དེ་བྱེད་པའི་ལས་བརྗོད་པའི་སྒྲ་རེད། བྱེད་པའི་ལས་རེད། བསྒྱུར་བར་བྱེད་ཟེར་གོ་ནོ་ད་ལྟ་བུ་ཡིན་རྒྱུ་ན་སྔོན་འཇུག་བ་མི་ཐོབ་ནི་རེད། བྱེད་པའི་ལས་ནི་དེར་ཀ་ཚང་མ་བདག་གི་ཕྱོགས་སུ་གཏོགས་པ་རེད། དེའི་སྟབས་ཀྱིས་སྔོན་འཇུག་བ་མི་ཐོབ་ནི་རེད། འོ་ད། དེ་ཁ་དོག་བསྒྱུར་ཞེས་པ་ལྟ་བུ་ཡིན་ན། ཚོན་གྱིས་ཁ་དོག་བསྒྱུར་ཞེས་པ་ལྟ་བུ་ཡིན་རྒྱུ་ན་བསྒྱུར་དེ་བ་སྔོན་འཇུག་ཐོབ་གི་མི་ཐོབ་གི། དེ་ཆི་ཟིག་ཐོབ་གི། དེ་བྱ་བ་རེད་མོ། དེ་བྱ་བ་རེད་མོ། བྱ་བ་དེ་གཞན་གྱི་ཕྱོགས་སུ་གཏོགས་པ་རེད། དེའི་སྟབས་ཀྱིས་བ་དེ་གཞན་ལ་འཇུག་གོ་ནི་རེད། དེའི་སྟབས་ཀྱིས་བ་སྔོན་འཇུག་ཐོབ་གོ་ནི་རེད་ཡ། ད་ཁིར་གི་འགྲོ་ཚུལ་ན་འགྲོ་དེ་མོ་ཟིག་རེད་ཡ། ད་ཨ་ཅོ་འདི་ནས་ཡོངས་རྫོགས་བཤད་ལས་ཚར་གི་འཇུག་གོ་གི་ཟེར་ན་གཞུང་གི་བཤད་ཚར་ཐུབ་ནི་མ་རེད་ད། དེ་རེད། དེ་རེད། དེ་མ་གཏོགས་ཁིར་གི་འགྲོ་ཕྱོགས་ན་འགྲོ་དེ་མོ་ཟིག་རེད། དཔེ་ལེན་རྒྱུ་ན། ལོག་རྟོག་ལྟ་བུ། དེ། ད་གི་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་དེའི་སྟེང་གི་ལུང་རིགས་ཀྱི་ལོག་རྟོག་འགོག་པ་ལྟ་བུ་ལ། འདས་ཚིག་སྦྱར་ན་ཆི་ཟེར་གོ། ལོག་རྟོག་འགོག་ཟེར་གོ་ནོ་དེའི་འདས་ཚིག་ག་ཆི་ཟེར་གོ། ཨོ་ཡ། འདས་ཚིག་བཀག་ཟེར་གོ་ནོ་ར། བ་ཀ་ཀ་བཞག་བཀག་དེ་རེད་ད། བཀག་ཟེར་གོ་ནོ་དེ་རེད། དེ་བ་སྔོན་འཇུག་གི་སྟབས་ཀྱིས་རེད། དེའི་སྟབས་ཀྱིས་བ་སྔོན་འཇུག་ཕོ་ནི་འདས་དང་ཟེར་གོ་ནོ་འདས་པ་ལ་འཇུག་གི་ཟེར་གོ་ནོ། གཞན་སྒྲུབ་ཕྱིར་ཟེར་གོ་ནོ་ད་སོ་མ་གི་ཨ་ཅོ་བྱ་བ་དང་ལས་དང་བྱ་བའི་ལས་བརྗོད་པ་ལ་གཙོ་ཆེར་བ་སྔོན་འཇུག་ཏུ་འཇུག་གི། དེའི་སྟབས་ཀྱིས་བྱ་བ་གཞན་ལ་འཇུག་གི་ད་ཟེར་གོ་ནོ་རེད། འོ་ད་རེད་ད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་དེ་གོ་དགོས་ནི་རེད། ཡ། དེ་རེད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་ད་གོ། ད་དེ་མ་གཏོགས་ད་རུང་རེད་དྲ་ཡོད་རྒྱུ་ཡོད་གི་རེད་དྲ། ད་གི་བྱེད་པ་པོ་གཞན་འབྲེལ་གྱི་ལས་ཟེར་གོ་ནོ། བྱེད་པ་པོ་མ་རེད། བྱེད་པ་པོ་བདག་འབྲེལ་གྱི་ལས། བྱ་བ་གཞན་འབྲེལ་གྱི་ལས་ཟེར་གོ་ནོ། ད་བྱེད་པ་པོ་དང་བྱེད་པ། བྱེད་པའི་ལས་བརྗོད་པའི་སྒྲ་རྣམས་ལ་བྱེད་པ་པོ་བདག་འབྲེལ་གྱི་ལས་ད་ཟེར་གི་ཡོད་ནི་རེད་ད། ནམ་ཡིན་ན་སུམ་ཅུ་པ་རྟགས་འཇུག་རེད་དྲ་དེ་མོ་དེའི་སྐབས་ན་དེ་མོ་ཟེར་གོ་དུས་ད་སོ་གཙོ་ཆེར་དེར་བཀའ་གཏོང་གི་ཡོད་ནི་རེད། ད་གི་ལས་དང་བྱ་བ་དང་བྱ་བའི་ལས་དེ་དག་ལ་བྱ་བ་གཞན་འབྲེལ་གྱི་ལས་ད་ཟེར་གོ་ནི། དེ་ཚོ་བྱ་བ་གཞན་འབྲེལ་གྱི་ལས་ཟེར་གོ་དུས་གཙོ་བོ་དེའི་ཁོངས་ན་དེར་བཀའ་ཡོད་ནི་རེད། ཡང་ད་ལྟ་ནི་དེ་ཡིན་དུས་ད་སོ་ད་བདག་དང་གཞན་ཟེར་གོ་ནོ་དེར་བཀའ་ངེས་ཟིན་སོང་ན། བ་ཡིག་སྔོན་འཇུག་གི་ཕོ་བ་ཡིག་དེ་གཙོ་བོ་བ་ཡིག་འཇུག་ས་ཟིན་ད་སོ་བྱ་བ་ཟེར་གོ་ནོ་རེད་གོ། ད་མིང་རྐྱང་ན་ནི་དེ་མོ་དེ་ཡིན་ན་བཤད་གོ་ནི་མ་རེད། གཙོ་བོ་བྱ་ཚིག། བྱ་ཚིག་གཙོ་བོ་ཁིར་གི་བྱ་ཚིག་ཟིག་སྔོན་འཇུག་ཕོ་ཡིག་བ་ཡིག་ཅན་ཟིག་ཡིན་དུས་ད་སོ། ཕོ་བ་ཡིག་ཅན་ཟིག་ཡིན་དུས་ད་སོ། ཡང་མིན་ན་བྱ་ཚིག་གི་དོན་དུ་དེའི་འདས་པ་སྟོན་དགོས་གི། འདས་ཟིན་པ་ཟིག། ཡང་མིན་ན་ད་དངོས་པོ་བདག་གཞན་གྱི་ནང་ནས་གཞན། གཞན་གྱི་ཕྱོགས་དེ་འཇུག་དགོས་གི། འོ་ད་དེ་མོ་ཟིག་རེད། དཔེ་ལེན་རྒྱུ་ན་གཞན་དོན་ལྟ་བུ་ཟིན་རྒྱུ་ན། གཞན་དོན་བསྒྲུབ་བྱ་ཞེས་པ་ལྟ་བུ་ཡིན་རྒྱུ་ན་དེའི་སྒྲུབ་ཟེར་གོ་ནོ་དེ། བ་སྔོན་འཇུག་ཐོབ་གི་མི་ཐོབ་གི། བསྒྲུབ་བྱའི་གཞན་དོན་ཞེས་པ་ལྟ་བུ་ཡིན་རྒྱུ་ན་སྒྲུབ་ཟེར་གོ་ནོ། དེ་ས་འག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བཞག་སྒྲུབ། བསྒྲུབ་བྱའི་གཞན་དོན། གཞན་དོན་སྒྲུབ་དགོས་གི་ཟེར་གོ་ག། གཞན་དོན་སྒྲུབ་དགོས་གི་ཟེར་གོ་ནོ། བསྒྲུབ་བྱའི་གཞན་དོན་དེ་སྔོན་འཇུག་བ་ཐོབ་གི་མི་ཐོབ་གི། དེ་ཐོབ་ནོ་རྒྱུ་མཚན་ཆི་ཟིག་རེད། གཞན་འབྲེལ་དེ་བྱ་བ་གཞན་འབྲེལ། བསྒྲུབ་བྱའི་གཞན་དོན་ནི། བསྒྲུབ་པར་བྱ་ཞེས་པ་ལྟ་བུ་ཡིན་རྒྱུ་ན་དེ་སྔོན་འཇུག་བ་ཐོབ་གི་མི་ཐོབ་གི། ཐོབ་གི་མོ། བྱ་བའི་ལས་བརྗོད་པའི་སྒྲ་རེད་མོ། འོ་ད་སྒྲུབ་བྱེད་ཀྱི་རིགས་པ་ཟེར་གོ་ནོ་ལྟ་བུ་ཡིན་རྒྱུ་ན་དེ་སྒྲུབ་དེ་བ་ཐོབ་གི་མི་ཐོབ་གི། མི་ཐོབ་ནོ་རྒྱུ་མཚན་ཆི་ཟིག་རེད། འོ་ད་བྱེད་པའོ། སྒྲུབ་བྱེད་ཀྱི་རིགས་པ་ཞེས་པ་ལྟ་བུ་ཡིན་རྒྱུ་ན་བྱེད་པ་བརྗོད་ནི། བྱེད་པ་བརྗོད་པའི་བྱེད་པ་སྟོན་པའི་སྒྲ་རེད། དེའི་སྟབས་ཀྱིས་སྒྲུབ་བྱེད་ཀྱི་རིགས་པ་ཟེར་གོ་ནོ་གཏན་ཚིགས་ཀྱི་སྒྲུབ་བྱེད། སྒྲུབ་བྱེད་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན་བ་སྔོན་འཇུག་མི་ཐོབ་ནི་རེད། དེ་བྱེད་པའི་ཕྱོགས་ལ་འཇུག་ནི་རེད། འོ་ད་དེ་ལྟ་བུ་རེད། ད་གི་ད་དེ་མོ་ཟིག་ཡིན་དུས་ད་སོ་ད་དེ་མོ་ཟིག་ཟེར་ནོ་ད་གི་ཅིག་ཤེས་དགོས་ནི་ཚིག་ཨ་ན་འགྲོ་རེད། ད་གི་ད་གཞན་པ་མཛུབ་མོ་རི་སྟོན་ཟེར་གོ་ནོ་དེ་རེད། མཛུབ་མོ་རི་སྟོན་གི་ཚིག་ཨ་དེ་རེད། མཛུབ་མོ་གིས་ཧ་ར་རི་བསྟན་ན། མཛུབ་མོ་གི་བསྟན་སོ་དེའི་ཕྱོགས་ཧ་ར་བལྟས་ཡི་ད་ལི་ཧ་གི། འོ་ད་འདི་ང་ཚོ་གི་འདི་དེ་ཀླུ་མོ་དཀར་མོ་ཟེར་ན་ད་ལིང་ཆེ་བ་ཟེར་ན་ད་ཅིག་རི་འདི་ཧ་ར་འདི་རེད་ཟེར་ནས་ཅིག་བསྟན་ན། འོ་ད་དེ་འོ་དེ་ཧ་ར་མཛུབ་གུ་གི་སྟོན་གོ་སོ་དེ་ཧ་ར་བལྟས་ན་རི་དེ་རིག་རྒྱུ་རེད་མ་གཏོགས། འོ་ད་མཛུབ་མགོ་བལྟས་ཡི་ད་ན་རི་དེ་རིག་རྒྱུ་མ་རེད། དེ་ནས་ལམ་བསྟན་པ་དེ་ནས་ད་དེ་ནས་བཤད་པ་ན་རུ་དང་དེའི་ལམ་དེ་ཧ་ར་འགྲོ་དགོས། འོ་ད་འདི་གང་རེད་ཟེར་ན། འོ་ད་ཁྱེད་ཆོ་རྒྱབ་རི་དར་མ་འབུམ་ཕྱུག་རེད་ཟེར་བཏང་ན། དར་མ་འབུམ་ཕྱུག་གང་ཡིན་ནི་ན་ད་མཛུབ་གུ་གི་སྟོན་གོ་སོ་ད་ཧ་ར་ཞིག་དགོས། འོ་ད་ཧ་ར་ཅིག་བལྟས་ན་གཡང་ལུང་ཟེར་གོ་ནོ། འོ་འདི་རེད་ཟེར་བཏང་ན་ཧ་གི་རི་ཀ་ན་ཧ་ར་བལྟས་ཡི་ད་ནི་དེ་ཡི་ཤེས་རྒྱུ་མ་གཏོགས། འདི་ཡི་ཅིག་ལྟ་ནི་ད་དུས་ད་སོ་ངི་མཛུབ་མགོ་བལྟས་ཡི་ད་ན་གོ་རྒྱུ་མ་རེད་མོ། དཔེ་དེ་བཞིན་དུ་ཨ་ཅོ་འདི་ནས་བཤད་གོ་ནོ་འདིའི་རིགས་ལམ་འདི་དང་བསྟུན་ནས་གཞན་དང་གཞན་ན་བརྟག་དཔྱད་བཏང་དགོས། བརྟག་དཔྱད་བཏང་ཡི་ད་ནི་འོ་ད་དེ་རེད་ཟེར། འགྲོ་ཕྱོགས་ན་འགྲོ་དེ་རེད་ཟེར་གོ་ནོ། འགྲོ་ཕྱོགས་གི་རིགས་པའི་འགྲོ་ཕྱོགས་ན་འགྲོ་དེ་མོ་ཟིག་རེད། ད་གི་ཤེས་དགོས་གི་ཡ། ད་དེ་རེད། ད་གི་དེ་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ། ད་དེ་ཁྱབ་མ་ཁྱབ་རེད་དྲ་དེ་མོ་ད་ད་རུང་དེ་རིང་ང་ཆོ་བཤད་མི་དགོས་གི། ད་དེ་དང་ད་སོ་གཏོར་བཏང་ཡ་བ་གི་ཅང་མི་རིགས་ཁ་ཟིག་རེད། ད་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ། ད་དེ་དོན་གོ་ད་མོ། ཕོ་ནི་འདས་དང་ཟེར་གོ་ནོ། སྔོན་འཇུག་གི་ཕོ་བ་ཡིག་དེ་དངོས་པོ་བདག་གཞན་གྱི་ནང་ནས་གཙོ་བོ་གཞན་བརྗོད་པ་ལ་འཇུག་གི་ད་ཟེར་གོ་གི། གཞན་བརྗོད་པ་ལ་འཇུག་གི་ད། ད་གི་འདས་དང་ཟེར་གོ་ནོ་གི་དེ་གསུམ་གྱི་ནང་ནས་གཙོ་ཆེར་འདས་པ་ལ་འཇུག་གི་ད་ཟེར་གོ་གི། འདས་པ་སྟོན་པ་ལ་འཇུག་གི་ད་ཟེར་གོ་གི། འོ་ད་ད་རེད། དེ་ཡིན་དུས་ད་སོ་དངོས་པོ་བདག་གཞན་ཟེར་གོ་ནོ་དེ་ད་ཁྱེད་ཆོ་ཤེས་ད་མོ། དངོས་པོ་བདག་གཞན་ཟེར་གོ་ནོ་ད་བྱེད་པ་པོ་དང་བྱེད་པ་བྱེད་པའི་ལས་དེར་ཀ་དངོས་པོ་བདག་རེད། བྱ་བ་དང་ལས་བྱ་བའི་ལས་དེར་ཀ་དངོས་པོ་གཞན་རེད། འོ་ད་ད་རེད། དེ་ཡིན་དུས་ད་སོ་ད་ཆོས་འཁོར་ལྟ་བུ་ཟིན་གྱི་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་ཞེས་པ་ལྟ་བུ་ཡིན་གྱི་ན། དེ་བ་སྔོན་འཇུག་ཨེ་ཐོབ་གི། བསྐོར་ཟེར་གོ་འདི། འོ་ཡ། འོ་ཡ། འོ་དེ་དུས་གསུམ་གྱི་དབང་དུ་བྱས་ན་རེད་དྲ། དུས་གསུམ་གྱི་དབང་དུ་བྱས་ན་དུས་གསུམ་གྱི་ནང་ནས་བཤད་ན་རེད་དྲ། ཆོས་འཁོར་བསྐོར་ཟིན་པ་རེད་ད། འོ་དེའི་སྟབས་ཀྱིས་དེ་བ་སྔོན་འཇུག་ཐོབ་གི། ཆོས་འཁོར་བསྐོར་ཟེར། ཆོས་འཁོར་བསྐོར་ཟེར་གོ་ནོ་དེ་དེའི་བསྐོར་དུ་འདས་ཚིག་གི་དབང་དུ་བྱས་ན། དུས་གསུམ་གྱི་ནང་ནས་འདས་ཚིག་གི་འདས་ཚིག་ཟེར་ན་བཤད་ན་དེ་བསྐོར་ཟེར་གོ་ནོ་དེ། དེ་བ་སྔོན་འཇུག་ཁོ་ནའི་འདས་ཚིག་ཏུ་སོང་གི་ཡོད་གི། ཡ་དེ་དེས་ན། ད་ཡང་འཇུག་དགོས་ནི་རེད། ད་ཡང་འཇུག་དང་བ་སྔོན་འཇུག་གཉིས་ཀའི་དེ་འདས་ཚིག་ཏུ་སོང་ནི། དེ་ཡིན་དུས་ད་སོ་དེ་ལྟ་བུ་ལ་ཨ་ཆོ་ཡན་ཆད་ནས་བཤད་ཟིན་པའི་སླར་བསྡུ་གི་སྒྲ་ཟིག་སྦྱར་ན་ཆི་ཟིག་ཟེར་གྱི་རེད། སླར་བསྡུ་གི་སྒྲ་གང་སྦྱར་གྱི་རེད། བསྐོར་ཏོ་ཟེར་རེད། ཆོས་འཁོར་བསྐོར་ཏོ་ཟེར་གྱི་རེད། རྗེ་བཙུན་བྱམས་པ་ལྟ་བུས་ཆོས་འཁོར་བསྐོར་རྒྱུ་རེད་མོ། དེ་ལྟ་བུ་ཡིན་གྱི་ན་དེའི་བསྐོར་དེ་བ་སྔོན་འཇུག་ཨེ་ཐོབ་གི། རྗེ་བཙུན་བྱམས་པས་ཆོས་འཁོར་བསྐོར་རེ་ཟེར་ན་དེ་བསྐོར་དེ་བ་སྔོན་འཇུག་ཨེ་ཐོབ་གི། དེ་ཆི་ཟིག་མི་ཐོབ་གི། མ་འོངས་པ་ཡིན་ན་ར་འདྲ། ཨ་ཆོ་དངོས་པོ་བདག་གཞན་གྱི་ནང་ནས་གཞན་རེད་མོ། ད་བྱ་བ་བྱེད་གོ་གི་མོ། དེའི་སྟབས་ཀྱིས་ཐོབ་ནི་རེད་ཡ། དངོས་པོ་དེ་བ་སྔོན་འཇུག་ཐོབ་གི་མོ། དེ་ཡིན་ན་དེ་ལྟ་བུ་ལ་རྫོགས་ཚིག་སྦྱར་རྒྱུ་ན། རྫོགས་ཚིག་སྦྱར་ན་སླར་བསྡུ་གི་སྒྲ་སྦྱར་ན་གང་སྦྱར་དགོས། བསྐོར་རོ་ཟེར་གྱི་རེད། དེ་གང་འདས་ཚིག་མིན་ནོའི་སྟབས་ཀྱིས་ཡང་འཇུག་ཡོད་ནི་མ་རེད། དེ་གཙོ་བོ་ཡང་འཇུག་དང་སྔོན་འཇུག་གཉིས་ཀའི་དབང་གིས་འཇུག་ནི། གཙོ་བོ་ཡང་འཇུག་གི་སྟབས་ཀྱིས་འཇུག་ནི། བསྐོར་རོ་ཟེར། རྗེ་བཙུན་བྱམས་པས་ཆོས་འཁོར་བསྐོར་རོ་ཟེར་གྱི་རེད། འོ་ད་དེ་རེད། དེ་ར་གི་དེ་ད་དྲག་ཡོད་ནི་མ་རེད། དེ་ལྟ་བུའི་ཁྱད་པར་དེ་རེད། ཡང་ཡན་ཆད་ཀྱི་དེ་དང་སྦྱར་ནས་བཤད་ན། ད་འདིའི་སྐབས་སུ་དེ་ཕྱིར་ར་སྦྱར་ནས་བཤད་ན་ད་ལྷག་དེ་གོ་རྒྱུ་ཡོད་ནི་རེད། ད་དེ་རེད། བསྐོར་རོ་ཟེར་གོ་ནི། འོ་ད་དེ་རེད། ཆོས་འཁོར་དེ་ཡིན་ན། ཆོས་འཁོར་བསྐོར་མཁན་སྟོན་པ་ཤཱཀྱ་ཐུབ་པ་ཡིན་ཞེས་པ་ལྟ་བུའི་བསྐོར་དེ་བ་སྔོན་འཇུག་ཨེ་ཐོབ་གི། ཨོ་ཡ། དེ་མ་ཐོབ་ནོའི་རྒྱུ་མཚན་ཆི་ཟིག་རེད། བདག་རེད་མོ། ད་བདག་ལ་མ་ཐོབ་གི། དེ་བཞིན་དེ་གཙོ་བོ་ཆོས་འཁོར་བསྐོར་བར་བྱེད་པ་པོ། བྱེད་པ་པོ་རེད་མོ། ཆོས་འཁོར་བསྐོར། དེ། ཆོས་འཁོར་བསྐོར་བྱེད་གསུང་ཚངས་པའི་དབྱངས་ཀྱིས་ཟེར་གོ་ནོ། ཆོས་འཁོར་བསྐོར་བྱེད་གསུང་ཚངས་པའི་དབྱངས་ཀྱིས་ཆོས་འཁོར་བསྐོར་བྱེད་པ་ལྟ་བུ་ཡིན་གྱི་ན། དེའི་བསྐོར་བྱེད་ཟེར་གོ་ནོ་དེ་ཆོས་འཁོར་དེ་བ་སྔོན་འཇུག་ཨེ་ཐོབ། དེ་མི་ཐོབ་ནོ་རྒྱུ་མཚན་ཆི་ཟིག་རེད། ཨོ་དེ་རེད། བདག་གི་ཕྱོགས་སུ་གཏོགས་པ་རེད། ཡ་ད་དེ་ཞིག་གི་ད་དེ་འདི་ད་སོ་ད་ཅོ་བདག་གཞན་དུས་གསུམ་གྱི་ཁྱད་པར་དེ། བདག་གཞན་གྱི་ཁྱད་པར་དེ་ཤེས་ད། བདག་གཞན་བདག་གི་ཕྱོགས་སུ་གཏོགས་པ་ཟེར་གོ་ནོ། བདག་གི་ཕྱོགས་སུ་གཏོགས་པ་ལ་གང་གང་ཡོད་གི། ཡ་ད་ད་ཅི་ཅི་ཅིག་ཤོད་དྲ། བྱེད་པ་པོ། བྱེད་པ། བྱེད་པའི་ལས། ད་དཔེ་ལེན་རྒྱུ་ན། བཟོ་བོས་འཕྲུལ་འཁོར་བསྐོར་ཞེས་པ་ལྟ་བུ་ལ། དེའི་ནང་ནས་བྱེད་པ་པོ་གང་རེད། བཟོ་བ་རེད། བྱེད་པ་གང་རེད། བྱེད་པ་རེད་གོ། འཕྲུལ་འཁོར་བསྐོར་བྱེད་ཀྱི་ལག་པ་ལྟ་བུ་རེད། ཡ་ད་ད་གི་བྱེད་པའི་ལས་གང་རེད། ལག་པས་འཕྲུལ་འཁོར་བསྐོར་བར་བྱེད་ཞེས་པ་ལྟ་བུ་ཡིན་ན། བསྐོར་བར་བྱེད་ཟེར་གོ་ནོ་དེ་བྱེད་པའི་ལས་རེད། ད་གི་དེའི་ནང་ནས་བྱ་བ་གང་རེད། འཕྲུལ་འཁོར་བསྐོར་བ་རེད། ད་འཕྲུལ་འཁོར་བསྐོར་བ་བྱ་བ་རེད་མོ། ལས་གང་རེད། བྱ་བའི་ལས་གང་རེད། བྱ་བའི་ལས་ཆི་ཟེར་གོ། འོ་ད་དཔེ་ལེན་རྒྱུ་ན་ཁ་ལོ་བས་རླངས་འཁོར་བསྐོར་ཟེར་རྒྱུ་ན། ཁ་ལོ་བས་རླངས་འཁོར་བསྐོར་ཟེར་རྒྱུ་ན། དེའི་ནང་ནས་བྱེད་པ་པོ་གང་རེད། དེའི་བྱ་བ་གང་རེད། ད་ཐེངས་འཕྲུལ་འཁོར་ཟེར་གི་མེད་གོ། ད་རླངས་འཁོར་ཟེར་གི་ཡོད། རླངས་འཁོར་བསྐོར་བ། འོ་ད་རེད། རླངས་འཁོར་བསྐོར་བ་ཆགས། དེའི་ལས་གང་རེད། རླངས་འཁོར་རེད། འོ་ད་རེད། དེའི་ནང་ནས་བྱེད་པ་གང་རེད། རླངས་འཁོར་བསྐོར་བྱེད་ཀྱི་ལག་པ། འོ་ད་བསྐོར་བྱེད་ཀྱི་ལག་པ་ད་རེད་མོ། འོ་ད་བསྐོར་བར་བྱེད་ཞེས་པ་ལྟ་བུ་བྱེད་པའི་ལས་བརྗོད་པའི་སྒྲ་རེད། འོ་ད་ད་རེད། དེར་ཁོ་དེ་རིང་ཡིན་དམ་ད་ཤེས་དགོས། ད་ད་རེད། དེ་འདི་ད་སོ་ད་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ། འོ་ད་རེད། ཕོ་ནི་འདས་པ་དང་ཕོ་ཡིག་སྔོན་འཇུག་གི་ཕོ་བ་ཡིག་དེ་དུས་ཀྱི་དུས་གསུམ་གྱི་ནང་ནས་དུས་འདས་པ་སྟོན་པ་ལ་འཇུག་པར་མ་ཟད། འདས་པ་དང་ད་གི་དངོས་པོ་གཞན་དང་། གཞན་སྒྲུབ་ཕྱིར་ཟེར་གོ་ནོ་ད་གི་བྱ་བའི་ལས་སྟོན་པ་ལ་ཡང་འཇུག་གི་ཟེར་གོ་ནོ་དེ་རེད། དངོས་པོ་གཞན་གྱི་ཕྱོགས་སུ་གཏོགས་པ་ལ་འཇུག་གི། གཞན་སྒྲུབ་ཕྱིར་ཟེར། དེ་ཅིའི་ཕྱིར་འཇུག་པ་ཟེར་གོ་ནོ་དེ་རེད། མ་ནིང་གཉིས་ཀ་ད་ལྟར་ཆེད་ཟེར་གོ་གི། ད་ད་གི་བདག་གཞན་དུས་གསུམ་གྱི་ཁྱད་པར་དེ་བཤད་སྟངས་ད་སོ་ད་འོ་གི་དེ་རེ་རེ་གི་སྟེང་ནས་དེ་བཤད་མི་དགོས་གམ། མ་ནིང་གཉིས་ཀ་ཟེར་གོ་ནོ་གང་གཉིས་རེད། འོ་དེར་ག་ད་གཉིས་ཀ་རེད། ག་ད་གཉིས་ཀ་མ་ནིང་གཉིས་ཀ་ད་ལྟར་ཆེད་ཟེར་གོ། མ་ནིང་གི་ཡི་གེ་དེ་གཉིས་ཀ་གཙོ་བོ་ད་ལྟ་བ་སྟོན་པ་ལ་འཇུག་གི་ད་ཟེར་གོ། ད་ལྟ་བ་སྟོན་པ་ལ། དུས་ཀྱི་ནང་ནས་ད་ལྟ་བ་སྟོན་པ་ལ་འཇུག་གི་ད་ཟེར་གྱི་རེད། ད་འདིའི་སྟེང་ནས་དེ་གོ་དགོས་གི་ད། ད་འདིའི་རྩ་བའི་སྟེང་ནས་དེ་མོ་ཟིག་གོ་ན། འདིའི་མར་ནང་ན་ཡོད་ནོ། དེ་ནས་ཨ་ཅོ་དེ་བཤད་རྒྱུར། བཤད་རྒྱུར་ཚིགས་བཅད་མ་དེའི་སྟེང་ནས་མན་ཆད་ན་ཡོད་ནོ། དེའི་སྟེང་ནས་ཡང་རེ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 ་གི་དཔེར་བརྗོད་ཀྱི་སྟེང་ནས་ཚིག་ཟིག་གོ་རྒྱུ་ཡོད་ལ། ད་རྩ་བའི་སྟེང་ནས་གཙོ་བོ་དེ་མོ་ཟིག་བཤད་རྒྱུ་ཡོད་ལ། ད་མ་གཏོགས་ཡོད་ཡོད་ཉིད་དཔེར་བརྗོད་རེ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 ་བཞག་ན་ཙ་འགོར་འཇུག་གི། ཡང་མ་ནིང་གཉིས་ཀ་ད་ལྟར་གཙོ་བོ་དུས་ཀྱི་ནང་ནས་ད་ལྟ་བ་སྟོན་པའི་ཆེད་དུ་འཇུག་གི་ད་ཟེར། ད་ལྟར་ཆེད་ཟེར། མོ་ནི་བདག་དང་མ་འོངས་ཕྱིར་ཟེར། མོ་ཡིག་སྔོན་འཇུག་གི་མོ་ཡིག་གང་ཡིན་ད། དེ་རེད། ཨ་ཟེར་གོ་ནོ་དེ་རེད། ཨ་ཡིག་རེད། ཨ་ཡིག་དེ་བདག་དང་མ་འོངས་ཕྱིར་ཟེར་གོ་ནོ། བདག་ཟེར་གོ་ནོ་གང་གང་གོ་དགོས་ད། འོ་ད་དངོས་པོ་བདག་གཞན་གྱི་ནང་ནས་བདག་གི་ཕྱོགས་ལ་གང་གང་ཡོད་ད། འོ་ད་རེད། འོ་དེ་བྱེད་པ་པོ་དང་བྱེད་པ་བྱེད་པའི་ལས་དེར་གོ། འོ་ད་དེ་མོ་ནི་བདག་དང་དེ་དག་སྟོན་པ་ལ་ཡང་མོ་ཡིག་ཨ་ཡིག་ཏུ་འཇུག་གི་དེ་ཟེར་གོ་གི། མ་འོངས་ཕྱིར་དུས་གསུམ་གྱི་ནང་ནས་མ་འོངས་པ་སྟོན་པའི་ཆེད་དུ་སྔོན་འཇུག་ཨ་ཡིག་ཏུ་འཇུག་གི་དེ་ཟེར། ད་གཟུགས་འགྱུར་གྱི་ལས་ཚིག་གི་དབང་དུ་བྱས་ན་འདིར་བཀའ་ཚང་མ། འོ་ན་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་ཉམས་པས་སོ། ཤིན་ཏུ་མོ། མ་ཡིག་ལྟ་བུ་ཟེར་གྱི་ན། བདག་གཞན་དུས་གསུམ་ལ་ཁྱད་པར་མེད་པར་འཇུག་གི་དེ་ཟེར་གྱི་རེད། འོ་ད་དེ་རེད། འོ་ད་དེ་དེའི་དོན་དག་རེད། ད་ནི་མན་ཆད་ཀྱི་དོན་དག་དེ་བཤད་བཏང་ད། ད་དེ་འདི་ད་སོ་ད་གནས་སྐབས་དེ་མོ་ཟེར་དགོས་ཀྱི་རེད། དེའི་དོན་དག་དེ་ད་གི་དེ་སྔོན་འཇུག་གི་སྐབས་སུ། སྔོན་འཇུག་གི་སྐབས། སྔོན་འཇུག་ལ་ཨ་ཅོ་ད་ནང་བཤད་དུས་ད་སོ་སྔོན་འཇུག་ལ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་དང་དེའི་འཇུག་ཚུལ་བཤད་པ་ཟེར་གོ་ནོ་དང་། སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་ཚར་སོང་། འཇུག་ཚུལ་བཤད་པ་རེད། འཇུག་ཚུལ་བཤད་པ་དེ་ལ་དེའི་སྒྲ་གདངས་ཇི་ལྟར་འཇུག་ཚུལ་དེ་རེད། དགོས་པ་ཅིའི་ཕྱིར་འཇུག་ཚུལ་དེ་རེད། དེ་འཇུག་ཚུལ་བཤད་པ་དེ་དེ་གཉིས་ཀ་བུད་སོང་ནི། དེས་ན་ད་སྔོན་འཇུག་གི་རྟགས་ཀྱི་འཇུག་ཚུལ་བཤད་པ་དེ་བུད་སོང་ནི་རེད། ད་གི་འདི་མ་ན་རྗེས་འཇུག་ཡི་གེ་བཅུ་བོ་ལ་ཟེར་གོ་ནོ། འདི་ནས་བཟུང་སྟེ། དེ་རྗེས་འཇུག་གི་རྟགས་ཀྱི་དབྱེ་བ་དང་འཇུག་ཚུལ་བཤད་པ། དེ་རེད། རྗེས་འཇུག་གི་རྟགས་ཀྱི་དབྱེ་བ་དང་འཇུག་ཚུལ་བཤད་པ། སྔོན་འཇུག་གི་རྟགས་ཀྱི་དབྱེ་བ་འཇུག་ཚུལ་བཤད་པ་ཟེར་གོ་ནོ་ར་འདི་མོ་འདི་ཕལ་ཆེར། སྔོན་གྱི་སུམ་རྟགས་ཀྱི་འགྲེལ་བ་བྱེད་པ་བོ་ནི། རྟགས་འཇུག་གི་འགྲེལ་བ་བྱེད་པ་བོ་ནི་ཕལ་ཆེར་སྔོན་འཇུག་གི་རྟགས་ཀྱི་དབྱེ་བ་ལ་མི་མཐུན་པ་མེད་གི། ཚང་མ་གི་དེ་བ་སྔོན་འཇུག་གི་ཕོ་ཡིག་རེད་དྲ། ཀ་ཏ་གཉིས་མ་ནིང་ཨ་མོ་མ་ཤིན་ཏུ་མོ་རེད་ཟེར་གོ་ནོ་ད་དེ་ཁྱད་པར་མེད་གི། ད་དེ་ཚང་མ་ཁྱད་པར་མེད་གི་རེད་དྲ། རྗེས་འཇུག་གི་ཁྱད་པར་དེ་རྗེས་འཇུག་གི་རྟགས་ཀྱི་དབྱེ་བ་གོ་ཚུལ་དེ་གཏན་ནས་མི་གཅིག་གི། ད་དེ་མི་གཅིག་གི་རེད་དྲ། ད་གཅིག་མི་གཅིག་གི་འགྲེལ་ཚུལ་རྣམ་པ་སྣ་ཚོགས་པོ་དེ་བཤད་ལས་ཕན་པ་མེད་གི། ད་མི་བཤད་རྒྱུ་ཡིན། ཨ་ཅོ་འདིའི་ངོ་གདོང་ལྟ་རུ་བཤད་རྒྱུ་ཡིན། ངོ་གདོང་ལྟ་རུ། དེས་ན་པྲ་ཏི་རིན་ཆེན་དོན་གྲུབ་ཀྱི་ལུགས་འདི་ཐོག་མར་ཤེས་གི་འཇུག་ཤེས་སོང་ན་ད་དེ་རང་ཚོ་ཡི་གེ་བཤད་མི་གི་བཤད་དེ་མོ་ཡིན་ན་མགོ་རྙོག་སོང་བར་ཟ། ངོ་མ་གི་གང་དེ་སྔོན་འཇུག་གི་ཕོ་རྗེས་འཇུག་གི་ཕོ་གང་ཡིན་ན་མོ་གང་ཡིན་ན་མ་ནིང་གང་ཡིན་ན་དེ་མོ་དེ་ཤེས་མི་ཐུབ་གི། དེའི་སྟབས་ཀྱིས་ད་འདིའི་གང་གང་ཕྱོགས་ནས་ན་དེ་ཤེས་གི་འཇུག་དགོས། ཡང་ད་དེ་རྗེས་འཇུག་ཡི་གེ་བཅུ་བོ་ལ་ཕོ་མོ་མ་ནིང་གསུམ་དུ་དབྱེ་ཟེར། སྔོན་འཇུག་ལ་གསུམ་གི་ཨེ་ཚད་གི། བཞི་ཡོད་གི། གང་བཞི་བོ་རེད། ཕོ། མོ། མ་ནིང་། ཤིན་ཏུ་མོ་དེ་རེད། ཁོ་ད་རྗེས་འཇུག་ལ་ཕོ་མོ་མ་ནིང་གསུམ་ཟེར། འདི་ནས་སྤྱིར་བཏང་གི་གསུམ་འདྲ་འདྲ་ཟིག་བཤད་གི་ཡོད་གི། དེ་རེད། རྩ་བའི་དབྱེ་བ་རྗེས་འཇུག་གི་སྤྱིའི་རྟགས་ཀྱི་དབྱེ་བ་ལ་ཕོ་མོ་མ་ནིང་གསུམ་དུ་དབྱེ་གི་ཟེར། དེ་རེད། འདི་ནས་བཟུང་སྟེ་རྩ་བའི་རྗེས་འཇུག་ཡི་གེ་བཅུ་བོ་ལ་ཕོ་མོ་མ་ནིང་གསུམ་དུ་དབྱེ་ཟེར་གོ་ནོ་འདི་གི། རྗེས་འཇུག་གི་སྤྱིའི་རྟགས་ཀྱི་དབྱེ་བ་དེ་བཤད་གོ་ནི་རེད་ད། དེ་རེད། ད་གི་ད་མ་འདང་ན་སྡོམ་ཡོད་གི། པྲ་ཏི་རིན་ཆེན་དོན་གྲུབ་ཚང་གི་སྡོམ་ཡོད་གི། ད་པྲ་ཏི་རིན་ཆེན་དོན་གྲུབ་ཁོང་རིག་གི་རྗེས་འཇུག་གི་རྟགས་ཀྱི་དབྱེ་བ་དགར་ཚུལ་འདི་རེད། རྗེས་འཇུག་གི་ནང་ནས་ས། དེ་ས་བ་ད་གསུམ་ཕོ་ཡིན་ཏེ། ས་བ་ད་གསུམ་ཕོ་ཡིན་ཏེ་ཟེར། ས་རེད་དྲ། རྗེས་འཇུག་གི་ས་ཡིག་རྗེས་འཇུག་གི་ས་ཡིག་རྗེས་འཇུག་གི་བ་ཡིག་རྗེས་འཇུག་གི་ད་ཡིག་དེ་གསུམ་པོ་ཕོ་རེད་དེ་ཟེར། ཕོ་གསུམ་ཡོད་གི། ཕོ་རེད་ད། ཀ་ང་ཀ་ང་ན་མ་ལ་དང་ར་དྲུག་པོ་མོ་ཡི་ཡི་གེར་དྲན་ཟེར། རྗེས་འཇུག་གི་ཡི་གེ་གི་ནང་ནས་མོ་ཡི་ཡི་གེ་དེ་ཡོད་གི། ཀ་ང་ན་ཀ་ང་ན་མ་ར་ར་དང་ལ་དྲུག་པོ་དེ་རེད་ད། དེ་རྗེས་འཇུག་གི་མོ་ཡིག་རེད། ཨ་ཡི་ཡི་གེ་མ་ནིང་ངོ་ཟེར། རྗེས་འཇུག་གི་མ་ནིང་ལ་ཨ་ཡི་ཡི་གེ་དེ་འཇོག་རྒྱུ་རེད། ཨ་ཡིག་རྗེས་འཇུག་གི་མ་ནིང་། མ་ནིང་གཅིག་མ་གཏོགས་མེད་གི། མ་ནིང་རྗེས་འཇུག་གི་ནང་ནས་ཕོ་གསུམ་ཡོད་གི། ཕོ་ཡི་ཡི་གེ་གསུམ་ཡོད་གི། མོ་ཡི་ཡི་གེ་དྲུག་ཡོད་གི། མ་ནིང་གི་ཡི་གེ་གཅིག་ཡོད་གི། འོ་ད་དེ་རེད། དེ་གཅིག་ནི་མ་རེད་ད། འདི་ལ་ལ་གི་མོ་ཡིག་གི་འཇོག་རྒྱུ་འདིར་ཀ་མ་ནིང་བཞག་བཞག་འོ་ན་དེ་མོ་འོ་ན་རེད། ད་དེ་ཨ་ཅོ་དེ་མི་བཤད་རྒྱུ་ཡིན་ལ། པྲ་ཏི་རིན་ཆེན་དོན་གྲུབ་ཚང་གི་གསུང་ཚུལ་འདི་ཁོ་ན་ཤེས་གི་ཅིག་དེ་ཡིན་དུས་ད་སོ་ད་འདི་སྔོན་འཇུག་གི་རྗེས་འཇུག་ད་ཕོ་མོ་མ་ནིང་གི་ཁྱད་པར་བྱེད་ཚུལ་རེད་དྲ། རྗེས་འཇུག་གི་ཕོ་མོ་མ་ནིང་གི་ཁྱད་པར་བྱེད་ཚུལ་དེ་འདྲ་ནི་མ་རེད། སྔོན་འཇུག་གི་ཕོ་མོ་མ་ནིང་གི་ཁྱད་པར་བྱེད་ཚུལ་དེ་ཆི་ཟིག་རེད་ཟེར་ན། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་རང་ཉིད་ཞུགས་པ་སྟེ་སྦྱར་བ་ན། སྒྲ་གདངས་དྲག་ཞན་དུ་འགྱུར་བའི་ཚུལ་གྱིས་ཕོ་མོ་མ་ནིང་གི་ཁྱད་པར་དུ་བྱེད་དགོས་ནི། དེ་རང་གི་འཇུག་ཡུལ་དུ་གྱུར་པའི་མ་བརྩིས་ན། དེ་སྔོན་འཇུག་དེར་ཀ་རེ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 ་ཡི་གེ་ཚང་མ་གི་ང་ཚོ་ཡི་གེ་ཚང་མ་མི་འཇུག་ནི་རེད། སྔོན་འཇུག་ལྔ་བོ་གང་ཡིན་ན་འདྲ་ཚང་མ་གི་ང་ཚོ་མི་འཇུག་ནི་རེད། དེའི་སྟབས་ཀྱིས་རང་གི་འཇུག་ཡུལ་དུ་གྱུར་པའི་སོང་། རྗེས་འཇུག་གི་ཡི་གེ་འདིར་ཀ་གང་ཡིན་ན་རེད་འདྲ་རང་གི་འཇུག་ཡུལ་དུ་གྱུར་པའི་མ་བརྩིས་ན་རེད་འདྲ། རྗེས་འཇུག་གི་ཡི་གེ་ཀ་ཁ་30་ཐམ་པ་བོ་ཚང་མ་གི། དེ་རྗེས་འཇུག་གི་ཡི་གེ་རེ་རེ་ནས་ཀ་ཁ་30་ཐམ་པ་བོ་ཐམས་ཅད་ལ་ཁྱད་པར་མེད་པར་འཇུག་ནི་རེད། འོ་དེ་རེད། ཁྱད་མེད་དུ་འཇུག་ནི་རེད་ར། དེ་ལྟར་ཞུགས་པའི་བརྗོད་བྱ་སྟོན་མི་སྟོན་ར། ཐ་སྙད་དུ་གྲུབ་མ་གྲུབ་ཅི་རིགས་རེད་ད། འོ་དེ་རེད། དཔེ་ལེན་གྱི་ན་རྗེས་འཇུག་ཡི་གེ་10་ཐམ་པ་བོ་དེ་ཀ་ལྟ་བུ་ཡིན་གྱི་ན་ར། ཀ་ཁ་30་ཐམ་པ་བོ་རྗེས་སུ་ཞུགས་ན་ཀ་ཀ་བཞག་ཀག་ཁ་ཁ་བཞག་ཁག་འོ་ད་ང་ཀ་བཞག་ངག་དེ་ཀ་ཀ་བཞག་ཀག་ང་ཀ་བཞག་ངག་ཅ་ཀ་བཞག་ཅག་དེ་བརྩིས་ནས་ད་མ་ཨ་ཀ་བཞག་ཨག་དུག་སེ་ཚང་མ་དེ་སྦྱར་ན་ཆོག་གོ་མོ། སྦྱར་ན་ཆོག་རྗེས་འཇུག་ཚང་མ་གི། དེ་བཞིན་དུ་ང་ལྟ་བུ་ཡིན་གྱི་ན། ཀ་གང་། ད་ཀྱང་ཟེར་གོ་ན། འོ་ད་དང་ཟེར་གོ་ན། དེ་མོ་ད་རེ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 ་བཞིན་དུ་སྦྱར་ན་ཆོག་གོ། ཨང་ཟེར་གོ་ན། ཨ་ཐུག་ཟེར་སྦྱར་ན་ཆོག་གོ། ཚང་མ་གི་རྗེས་སུ་འཇུག་ནི་རེད་ད། འཇུག་ཡུལ་ལ་ཚང་མ་གི་རྗེས་སུ་འཇུག་ནི་རེད་ད། དེ་ལྟར་ཞུགས་པའི་གྲུབ་མ་གྲུབ་ཅི་རིགས་ཡིན་ནི་རེད། ཐ་སྙད་དུ་གྲུབ་མ་གྲུབ་ཅི་རིགས་རེད། དེ་ལྟར་ཞུགས་པའི་ཐ་སྙད་དུ་གྲུབ་མ་གྲུབ་ཅི་རིགས་ཡིན་ནི་རེད། ད་དེ་རེད་རེད་ད། དེ་མན་ཆད་ནས་བཤད་ན་ཆོག་གི། གང་གིས་འཇུག་ཅིང་འཇུག་ཚུལ་བཤད་པའི་སྐབས་སུ། གཙོ་བོ་རྗེས་འཇུག་གི་ཡི་གེའི་རིགས་པ། ཕོ་ཡིག་ཏུ་ཡོད་ནི་ན་མོ་ཡིག་ཏུ་ཡོད་ན་དེ་ཤེས་དགོས། ཕོ་ཡིག་པྲ་ཏི་རིན་ཆེན་དོན་གྲུབ་གི་ནང་ལ་རྗེས་འཇུག་གི་ཕོ་ཡིག་ད་བ་ས་གསུམ་པོ་དེ་རྗེས་འཇུག་གི་ཕོ་ཡིག་རེད། དེ་གི་ག་ང་ན་མ་ར་ལ་དྲུག་པོ་དེ་རྗེས་འཇུག་གི་མོ་ཡིག་རེད། ཨ་ཡིག་མ་ནིང་གི་ཡི་གེ་རེད། མ་ནིང་གི་ཡི་གེ་གཅིག་མ་གཏོགས་མེད་གི། དེ་ཤེས་དགོས་གི་ཡ། ད་དེ་རེད། ད་འདི་རིང་འདིར་གོ་སྤྱིར་བཏང་གི་ཡིན་ན། རྗེས་འཇུག་ཏུ་སོང་བའི་ཚེ་ན། སྒྲ་གདངས་དེ་དྲག་ཞན་གྱི་སྒོ་ནས་བཤད་གོ་ནི། ད་རྗེས་འཇུག་གི་ཡི་གེ་ས་བ་ད། ས་བ་ད་གསུམ་པོ། ད་བ་ས་གསུམ་ཟེར་ན། ས་བ་ད་གསུམ་ཟེར་ན། འོ་ད་འདིར་གོ་རང་ཉིད་གང་ལ་ཞུགས་པའི་རྗེས་འཇུག་གི་ཡི་གེ་འོ་ད་རྨང་གཞིའི་ཡི་གེ་དེ་དང་དེའི་རྗེས་སུ་ཞུགས་པ་ན། སྐད་གདངས་དྲག་པོ་གི་ལོག་འགྱོ་ནི་རེད། སྒྲ་གདངས་དྲག་པོ་གི་ལོག་འགྱོ་ནི་རེད། དེའི་ཐད་ཀྱི་ཕོ་ཡིག་རེད་ད་ཟེར་གོ་ནི། ད་ག་ང་ན་མ་ར་ལ་དྲུག་པོ་འདི་རྨང་གཞིའི་ཡི་གེ་དེ་དང་དེའི་རྗེས་སུ་ཞུགས་ན། རྗེས་སུ་བཞག་ན་སྐད་གདངས་ཞན་པ་ཟིག་གི་ལོག་འགྱོ་ནི་རེད། སྐད་གདངས་ལྷོད་པ་ཟིག་གི་ལོག་འགྱོ་ནི་རེད། སྒྲ་གདངས་ཙི་གེ་ཟིག་ཞན་པ་ཟིག་གི་ལོག་འགྱོ་ནི་རེད། དེའི་སྟབས་ཀྱིས་དེ་མོ་ཡིག་རེད་ད་ཟེར་གོ་ནི། ཨ་ཡིག་འདི་རང་རང་གི་གང་དང་གང་གི་རྗེས་སུ་ཞུགས་ན་དེ་དང་དེའི་སྒྲ་གདངས་རན་པ་གི་ལོག་འགྱོ་གི་ད་ཟེར་གོ་གི། སྒྲ་གདངས་རན་པ་གི་ལོག་འགྱོ། དེའི་སྟབས་ཀྱིས་མ་ནིང་གི་ཡི་གེ་རེད་ཟེར་གོ་གི། ད་ངོ་མ་གི་སྒྲ་གདངས་གང་ང་འགྱུར་ནི་ན་དེ་མོ་དེར་གོ་ཤེས་པ་ལ། ངེས་ཅན་དུ་ད་ཡི་གེ་གི་སྐྱེ་གནས་རེད་དྲ། དེ་མོ་དེ་གསལ་བོ་ཤེས་དགོས་རེད་དྲ། ད་དེ་ཨ་ཅོ་འདིའི་སྐབས་ཀྱི་བཤད་ནི་མ་གི། དེའི་སྟབས་ཀྱིས་ད་གཞུང་གི་ཡི་གེ་གི་སྐྱེ་གནས་གནས་དང་བྱེད་པའི་སྐོར་དེར་གོ་གསལ་བོ་ཤེས་དགོས་གི། གཞུང་གི་ཁོམ་པ་ཡོད་དུས་ཟིག་ཡིན་ན། དེ་གསལ་བོ་ཟིག་ཙི་གེ་ཟིག་བཤད་བཏང་ན་དེ་ཤར་རྒྱུ་ཙི་གེ་ཟིག་ཡོད་རྒྱུ་རེད། ད་དེ་རེད་དྲ། ཁ་རྩང་དེ་རིང་བརྡ་སྤྲོད་ཀྱི་གཞུང་དེ་ཉམས་སོང་ནོ་སྟབས་ཀྱིས་ཙི་གེ་ཟིག་དཀའ་མོ་ཟིག་གི་ལོག་དོན་ནི་རེད། ལོག་དོན་ནི་རེད་དྲ། ཧོ་ད་དེའི་སྐོར་དུ་ཨ་ཅོ་ཙི་གེ་ཟིག་ཅིག་འདི་ནས་བཤད་ཁོམ་མེད་གི། ད་རྟགས་འཇུག་གི་སྐབས་སུ་མང་བོ་མང་བོ་གི་བཤད་གི་རེད་དྲ་མེད་གི། བཤད་གི་ར་མེད་གི། གཞུང་གི་ཁོམ་པ་ཡོད་དུས་ཟིག་ན་དེ་བཤད་ན་ད་འདིའི་སྒྲ་གདངས་གཙོ་བྱེད། སྒྲ་གདངས་རེད་དྲ། སྒྲ་རྩོལ་དྲག་ཞན་གྱི་ཁྱད་པར་དེ་ཙི་གེ་ཟིག་ཤེས་ཡོང་ནི་རེད་དྲ། ད་ལྟ་ཨ་ཅོ་འདི་ནས་བཤད་ཁོམ་མེད་གི། ད་གནས་སྐབས་ཀྱི་རྗེས་འཇུག་གི་ཕོ་ཡིག་གང་ཡིན་ན། རྗེས་འཇུག་གི་མོ་ཡིག་གང་ཡིན་ན། རྗེས་འཇུག་གི་ཨ་ཡིག་གང་ཡིན་ན། དེ་ཤེས་དགོས་གི། དེ་ཤེས་སོང་ན། རྗེས་འཇུག་གི་ཕོ་མོ་མ་ནིང་གི་ཁྱད་པར་འཇོག་ཚུལ་དེ་རང་ཉིད་གང་ལ། རྗེས་འཇུག་དེ་དང་དེའི་རྨང་གཞིའི་ཡི་གེ་དེ་དང་དེའི་རྗེས་སུ་ཞུགས་ན་སྒྲ་གདངས་དྲག་པོར་འགྱུར་བ་ལ་ཕོ་ཡིག་ཟེར་གོ། རྗེས་འཇུག་གི་ཕོ་ཡིག་སྒྲ་གདངས་རན་པར་འགྱུར་བ་ལ་མ་ནིང་ཟེར་གོ། སྒྲ་གདངས་ཞན་པར་འགྱུར་བ་ལ་མོ་ཡིག་ཟེར་གོ་ནོ་དེ་ཤེས་དགོས། སྒྲ་གདངས་རན་པར་སོང་མ་སོང་དེ་མོ་དེར་གོ་ཡི་གེ་གི་སྐྱེ་གནས་ལ་བལྟས་དགོས། དེའི་སྟབས་ཀྱིས་ད་ཨ་ཅོ་འདི་ནས་གནས་སྐབས་ཀྱི་ད་ར་ཟིག་མི་ཤེས་ན་ཐང་རེད་དྲ། མ་ཤེས་ན་རེད་དྲ་དྲག་གི། ང་ན་དེ་གོ་རིམ་ཡོད་གི་མོ། གོ་རིམ་རིམ་པ་རིམ་པ་ཅན་དུ་ཤེས་དགོས། ང་ན་དེ་དེའི་སྐོར་དུ་ཤེས་དགོས་ཡ། ད་ལྟ་ཕོ་ལ་སྐྱེས་བུ་རབ་འབྲིང་གསུམ་ཟེར་གོ་ནོ། རྗེས་འཇུག་གི་ནང་གསེས་ཀྱི་དབྱེ་བ་རེད། ནང་གསེས་ཀྱི་དབྱེ་བ་ཡང་རྗེས་འཇུག་ལ་ནང་གསེས་ཀྱི་དབྱེ་བ་ཡོད་གི། ཕོ་ཡིག་གསུམ་ཡོད་གི་མོ། ཕོ་ཡིག་དེ་ལ་རེད་དྲ། སྒྲ་གདངས་དྲག་ཞན་གྱི་དབང་གིས་སྐྱེས་བུ་རབ་འབྲིང་གསུམ་ཟེར་གོ་གི། དེ་སྐྱེས་བུ་རབ་འབྲིང་གསུམ་གྱི་དབྱེ་བ་ཡོད་གི། ས་རབ་ད་འབྲིང་བ་མཐའ་མ་ཟེར་གོ་ནོ། ས་ཡིག་དེ་རྗེས་འཇུག་གི། ད་དེ་རྗེས་འཇུག་སྤྱིར་ན་ས་ད་བ་ས་གསུམ་པོ་དེ་རྗེས་འཇུག་གི་ཕོ་ཡིག་རེད་མོ་རེད་དྲ། ས་རབ་ཟེར་གོ་ནོ། ས་རྗེས་འཇུག་གི་སྐྱེས་བུ་རབ་རེད་ཟེར་གོ། སྒྲ་གདངས་དྲག་པོའི་ནང་གི་དྲག་པོ་རེད་ད། དྲག་པོ་རེད། ས་རབ་ད་འབྲིང་ཟེར་གོ་ནོ། ད་འབྲིང་རེད། ད་སྐྱེས་བུ་འབྲིང་རེད་ཟེར་གོ་ནོ། ད་སྒྲ་གི་ད་གི་སྒྲ་དེ་རྗེས་འཇུག་གི་སྒྲ་གདངས་དེ་ཙི་གེ་ཟིག་དེ་ལ་ས་གི་ས་ལ་བལྟས་ན་སྒྲ་གདངས་རན་པ་ཟིག་རེད། སྒྲ་གདངས་རན་པ་ཟིག་སྒྲ་གདངས་ཙི་གེ་ཟིག་ཞན་གི། བ་ལ་བལྟས་ན་སྒྲ་གདངས་དྲག་པོ་ཟིག་རེད། དེའི་སྟབས་ཀྱིས་སྐྱེས་བུ་འབྲིང་ཟེར་གོ་གི། རན་པར་འཇུག་གི། ད་གི་བ་མཐའ་མ་ཟེར་གོ། བ་དེ་དག་གཉིས་ཀ་ལ་བལྟས་ན་སྒྲ་གདངས་ཞན་པ་གི། སྒྲ་གདངས་ཞན་པ་ཟིག་རེད། དེའི་སྟབས་ཀྱིས་དེ་གསུམ་པོའི་ནང་ནས་མཐའ་མ་རེད་དེ་ཟེར་གོ། སྐྱེས་བུ་མཐའ་མ་རེད་དེ། དེ་རིགས་པ་ཤེས་དགོས། ད་དཔེ་ལེན་རྒྱུ་ན་ད་དྲག་གི་ཡ། ད་རེད། བ་མཐའ་མ་ཟེར། མོ་ལ་མོ་དང་ཤིན་ཏུ་མོ་དེ་ཟེར་གོ་གི། མོ་ལ་མོ་དང་རྗེས་འཇུག་གི་ཡི་གེ་མོ་ཡིག་གི་ནང་གསེས་གི་ཡང་མོ་ལ་ནང་གསེས་གི་མོ་དང་ཤིན་ཏུ་མོ་གཉིས་ཡོད་གི། རྗེས་འཇུག་གི་མོ་གང་རེད་ཟེར་ན་ཀ་ར་ལ་གསུམ་མོ་ཙམ་དང་ཟེར་གོ་ནོ། རྗེས་འཇུག་གི་ཀ་ལ་ར་གསུམ་པོ་མོ་ཙམ་རེད། མོ་ཙམ་དང་། ད་ང་ན་མ་གསུམ་ཤིན་ཏུ་མོ། ང་ན་མ་གསུམ་པོ་དེ་དེ་ལ་བལྟས་ན་རེད་དྲ། སྒྲ་རྩོལ་ཞན་པ་ཟིག་ཡིན་ནོ་སྟབས་ཀྱིས་ཤིན་ཏུ་མོ་རེད་ད་ཟེར་གོ། ཤིན་ཏུ་ཞན་པ་ཟིག་ནི་ད་གི་ཤིན་ཏུ་མོ་རེད་དེ་ཟེར། དེ་རེད། ད་དེ་ཚོ་དེ་མོ་ཟིག་ཡིན་ནི་ཤེས་ན་ཆོག་གོ། གནས་སྐབས་གི་དེ་ཡིན་ཤེས་ན་ཆོག་གོ། དེ་སེམས་མ་འཛིན་གོ་གི་མ་གཏོགས་གཙོ་བོ་སེམས་མ་མ་སོང་ནས་ངེད་ཅག་མ་ཡོང་དུས་ད་སོ་མ་ནིང་གི་ཇི་ལྟར་འཇུག་ཟེར་གོ་ནོ་འདྲ་དེ་མོ་དེ་བཤད་དུས་ད་སོ་ཡང་མི་ཤེས་ནི་རེད་ཡ། ད་དེ་གི་དེ་ཡིད་ལ་འཛིན་གོ། དེ་རེད། མ་ནིང་འགྱུར་དང་མཚན་ཉིད་དང་མཚམས་མེད་དག་དང་གསུམ་དུ་འདོད་ཟེར་གོ་གི། ད་མ་ནིང་རྗེས་འཇུག་གི་མ་ནིང་དེ་ལ་འགྱུར་དང་མཚན། འགྱུར་བ་མ་ནིང་མཚན་ཉིད་མ་ནིང་མཚམས་མེད་མ་ནིང་ཟེར་གོ་ནོ་དེ་མོ་ཟིག་གི་གསུམ་ཡོད་གི། ཨ་ཡིག་ཁོ་ནའི་བྱེད་པ་ཡིན་ཟེར་གོ། དེ་ཡིན་ན་རྗེས་འཇུག་གི་མ་ནིང་གི་ཡི་གེ་ལ་གཅིག་མ་གཏོགས་མེད་གི་མོ། དེ་འགྱུར་དང་མཚན་ཉིད་མཚམས་མེད་དག་དང་གསུམ་དུ་འདོད་ཟེར་གོ་ནོ་གསུམ་དུ་དབྱེ་ཚུལ་དེ་ཆི་ཟིག་ཡིན་ནི་རེད་ཟེར་ན། ད་འདི་ཨ་ཡིག་ཁོ་ནའི་བྱེད་པ་ཡིན། ཨ་ཡིག་ཁོ་ན་སྔ་མའི་གྲོགས་ལ་བལྟས་ཏེ་འགྱུར་གི་ཡོད་ནི་རེད་ཡ། ད་སྔ་མའི་གྲོགས་ལ་བལྟས་ཏེ་འགྱུར་གོ། དེའི་སྟབས་ཀྱིས་དེ་ཁུར་གི་ངོ་བོའི་སྒོ་ནས་མ་ནི་མ་རེད། གྲོགས་ལ་བལྟས་ཏེ་འགྱུར་བ་མ་ནིང་མཚན་ཉིད་མ་ནིང་མཚམས་མེད་མ་ནིང་ཟེར་ནས་གསུམ་དུ་དབྱེ་ནི་རེད་མ་གཏོགས་ཁུར་གི་ཨ་ཡིག་ངོ་བོའི་སྒོ་ནས་གསུམ་དུ་དབྱེ་རྒྱུ་མེད་གི། གཞན་པ་རིགས་པ་མོ་ཡིག་རེད་འདྲ། ཕོ་ཡིག་ལྟ་བུ་ཡིན་གྱི་ན་དེ་རེ་རེ་བཞིན་དུ་ངོ་བོའི་སྒོ་ནས་དབྱེ་རྒྱུ་ཡོད་གི། འདི་ལྟ་བུ་ཡིན་ན་ངོ་བོའི་སྒོ་ནས་དབྱེ་ནི་མ་རེད། གྲོགས་ཀྱི་དབང་གིས་དབྱེ་ནི་རེད། ད་ཤེས་དགོས་གི། ད་ཨ་ཡིག་དེ་རེད། ཨ་ཡིག་ཁོ་ནའི་བྱེད་པ་ཡིན་ད་ཟེར། དེ་དེའི་ཡན་ཆད་དེ་གི་ད་རྗེས་འཇུག་ཡི་གེའི་སྤྱི་བོ་ལ་ཞེས་པ་ནས་མཚམས་མེད་དག་དང་གསུམ་དུ་འདོད་ཟེར་གོ་ནོ་དེ་གི་རྗེས་འཇུག་གི་སྤྱིའི་རྟགས་ཀྱི་དབྱེ་བ་དང་ནང་གསེས་ཀྱི་རྟགས་ཀྱི་དབྱེ་བ་བཤད་ནི། རྗེས་འཇུག་གི་རྟགས་ཀྱི་དབྱེ་བ་དང་ནང་གསེས་ཀྱི་རྟགས་ཀྱི་དབྱེ་བ་དེ་བཤད་ནི། ད་འདིའི་མན་ཆད་ཀྱི་དེ་ཡང་བྱེད་པ་བཞི་བྱེད་དེ་ཟེར་གོ་ནོ་འདི་གི་བཟུང་ཡིན། རྗེས་འཇུག་གི་རྟགས་ཀྱི་དབྱེ་བ་དེའི་འཇུག་པ་རྒྱས་པར་བཤད་པ་རེད། འཇུག་པ་རྒྱས་པར་བཤད་པ། རྗེས་འཇུག་གི་འཇུག་པ་རྒྱས་པར་བཤད་པ་དེ་རེད། རྒྱས་པར་བཤད་པ། དེ་ཚིག་གི་སྔ་མོ་མདོར་བསྡུས་ནས་བཤད་ལོ་གོ་མོ། འདི་ནས་རྒྱས་པར་བཤད་རྒྱུ་རེད། དེ་ཡང་བྱེད་པ་བཞི་བྱེད་དེ། གང་ལ་འཇུག་བྱེད་གང་གིས་བྱེད། ཇི་ལྟར་འཇུག་བྱེད་ཅིའི་ཕྱིར་བྱེད། གང་ལ་ཡི་གེ་ཐམས་ཅད་ལ་ད་ཟེར་གོ། འོ་ད་འདི་ནས་རྗེས་འཇུག་གི་འཇུག་པ་རྒྱས་པར་བཤད་པ་ལ། དེ་ཡང་བྱེད་པ་བཞི་བྱེད་དེ་ཟེར་གོ་ནོ། དེ་ཡན་ཆད་ཀྱི་སྔོན་འཇུག་གི་འཇུག་པ་བཤད་པའི་སྐབས་སུ་བཤད་གོ་ནོ། དེ་གང་ལ་འཇུག་བྱེད། གང་ལ་འཇུག་བྱེད་གང་གིས་བྱེད། ཇི་ལྟར་འཇུག་བྱེད་ཅིའི་ཕྱིར་བྱེད་ཟེར་གོ་ནོ། འོ་ད་དེ་འདིར་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་པ་ཟེར་གོ་ནོ། འོ་ད་དེ་མོ་གི་དབྱེ་བ་བཞི་བྱེད་རྒྱུ་རེད། དེ་ཡང་བྱེད་པ་བཞི་བྱེད་དེ་ཟེར་གོ་ནོ་དེ་རེད། བྱེད་པ་བཞི་བོ་དེ་དེ་རེད། གང་ལ་འཇུག་ཟེར་གོ་ནོ། ཡུལ་གང་ལ་འཇུག་རྗེས་འཇུག་འཇུག་ས་གི་ཡུལ་གང་ལ་འཇུག་གི་ཟེར་གོ་ནོ་དེ་བཤད་གོ་ནོ། གང་ལ་འཇུག་ཡུལ་སྟོན་གོ་ནོ་རེད། དེ་གང་གིས་བྱེད་ཟེར་གོ་ནོ། རྗེས་འཇུག་འཇུག་པ་བོ་རྗེས་འཇུག་འཇུག་པ་བོ་གང་གིས་ཟེར་གོ་ནོ། རྗེས་འཇུག་ལ་གོ་དགོས་གི། ད་རྗེས་འཇུག་འཇུག་པ་བོ་གང་གིས་བྱེད་ཟེར་གོ་ནོ་དེ་རེད། གང་གིས་གང་ལ་བྱེད་ཟེར་གོ་ནོ་དེ་རེད། ད་གི་ཇི་ལྟར་འཇུག་ཟེར་གོ་ནོ་ད་གི་རྗེས་འཇུག་དེ་རང་གི་མིང་གཞིའི་ཡི་གེ་ལ་འཇུག་པའི་ཚེ་ན་སྒྲ་གདངས་ཇི་ལྟར་འཇུག་དེ་ཟེར་གྱི་རེད། ད་སྒྲ་གདངས་ཇི་ལྟར་འཇུག་ཟེར་ན། ཨ་ཆོ་ཡན་ཆད་ནས་བཤད་བཏང་ནོ། ཕོ་ཡི་ཡི་གེ་རྣམས། རྗེས་འཇུག་གི་ཕོ་ཡིག་རྣམས་རང་གི་མིང་གཞིའི་ཡི་གེ་ལ་སྒྲ་གདངས་དྲག་པོའི་ཚུལ་གྱིས་འཇུག་རྒྱུ་རེད། མོ་ཡི་ཡི་གེ་རྣམས་སྒྲ་གདངས་ཞན་པའི་ཚུལ་གྱིས་འཇུག་རྒྱུ་རེད། དེ་ད་མ་ནིང་གི་ཡི་གེ་རྣམས་སྒྲ་གདངས་རན་པའི་ཚུལ་གྱིས་འཇུག་རྒྱུ་རེད། འོ་ད་དེའི་ནང་ན་ཕོ་ཡི་ཡི་གེ་ལ་ཡང་ནང་གསེས་ཀྱི་དབྱེ་བ་ས་རབ་ད་འབྲིང་བ་ཐ་མ་ཟེར་གོ་ནོ། དེ་བཞིན་དུ་ས་དྲག་པོའི་ཚུལ་གྱིས་འཇུག་རྒྱུ་རེད། ཤིན་ཏུ་དྲག་པོའི་ཚུལ་གྱིས། ད་ད་ལྟ་བུ་ཡིན་གྱི་ན་དྲག་པོའི་རན་པའི་ཚུལ་གྱིས་འཇུག་རྒྱུ་རེད། ད་བ་ལྟ་བུ་ཡིན་གྱི་ན་དྲག་པོའི་ཞན་པའི་ཚུལ་གྱིས་འཇུག་རྒྱུ་རེད། ད་མ་དེ་མོ་ཀ་ར་ལ་གསུམ་མོ་ཙམ་དང་ཟེར་གོ་ནོ། ཀ་ར་ལ་གསུམ་པོ་གང་རུང་རྗེས་འཇུག་ག་ཞུགས་ན་སྒྲ་ཞན་པའི་ཚུལ་གྱིས་འཇུག་རྒྱུ་རེད། རང་གི་མིང་གཞིའི་ཡི་གེ་ལ་སྒྲ་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་སྒྲ་ཞན་པའི་ཚུལ་གྱིས་འཇུག་རྒྱུ་རེད། ང་ན་མ་གསུམ་ཤིན་ཏུ་མོ་ཟེར་གོ་ནོ་དེ་ཤིན་ཏུ་ཞན་པའི་ཚུལ་གྱིས་འཇུག་རྒྱུ་རེད། ད་དེ་རེད། ཨ་ཡིག་མ་ནིང་རེད། ཨ་དེ་ཁིར་གི་རང་གི་འཇུག་ཡུལ་གྱི་མིང་གཞི་དང་སྔོན་འཇུག་གི་གྲོགས་ལ་བརྟེན་ནས་ཁིར་གི་སྒྲ་གདངས་འགྱུར་གི་ཡོད་ནི་རེད། དེའི་སྟབས་ཀྱིས་ཁིར་གི་ངོ་བོའི་སྒོ་ནས་ད་བཤད་རྒྱུ་མེད་གི། སྒྲ་གདངས་རན་པའི་ཚུལ་གྱིས་འཇུག་གི་རེད། ད་དེ་སྔོན་མ་གང་ཡིན་ན་རེད། དེ་དང་དེའི་ཁྱད་པར་གི་གྲོགས་ལ་བརྟེན་ནས་འགྱུར་འཇུག་གི་ཡང་ད་དེ་རེད། ཇི་ལྟར་འཇུག་ཟེར་གོ་ནོ་གི་སྒྲ་གདངས་ཇི་ལྟར་འཇུག་ཅིའི་ཕྱིར་འཇུག་ཟེར་གོ་ནོ། དེ་ལྟར་ཞུགས་ན་ཡང་རྗེས་འཇུག་གི་ཡི་གེ་ཡང་ཁྱད་པར་ཡོད་གི་མོ། རྗེས་འཇུག་གི་ཡི་གེ་དེ་དང་དེ་ཞུགས་པའི་ལ་ལ་འདས་ཚིག་གི་ཀློག་གོ་ནོ། འོ་ད་ལ་ལ་གཞན་པ་གི་དེ་མ་འོངས་པ་གི་ཀློག་གོ་ནོ། དེ་མོ་གི་ཁྱད་པར་ཡོད་ནི་རེད། དེའི་སྟབས་ཀྱིས་ཅིའི་ཕྱིར་འཇུག་ཟེར་དགོས་པ་ཅིའི་ཕྱིར་དུ་འཇུག་པ་དེ་གོ་དགོས། གང་ལ་ཟེར་གོ་ནོ། གང་ལ་ཡི་གེ་ཐམས་ཅད་ལ། གང་གིས་སྤྱི་བོ་རྗེས་འཇུག་གིས་ཟེར་གོ་ནོ། གང་གིས་སྤྱི་བོ་དེ་དག་གིས་དེ་ཟེར་གོ་ནོ། འོ་ད་འདི་གི་གང་ལ་འཇུག་པ་གང་གིས་འཇུག་ཟེར་གོ་ནོ་དེ་གཉིས་ཀ་ཆབས་གཅིག་ག་བཤད་བཏང་ནི། གང་ལ་འཇུག་པ་གང་གིས། ཡུལ་གང་ལ་མིང་གཞིའི་ཡི་གེ་གང་ལ་རྗེས་འཇུག་ཡི་གེ་རྗེས་འཇུག་གང་གིས་འཇུག་པར་བྱེད་པ་བོ་གང་གིས་འཇུག་གི་ཟེར་ན། གང་ལ་ཡི་གེ་ཐམས་ཅད་ལ། དེ་རྗེས་འཇུག་གི་འཇུག་ཡུལ་དུ་གྱུར་པའི་ཡི་གེ་ལ་ཡི་གེ་ཐམས་ཅད་འཇུག་གི་ཡོད་གི། འདིའི་ཐམས་ཅད་ཡི་གེ་ཐམས་ཅད་ཟེར་གོ་ནོ། མིང་གཞིའི་ཡི་གེ་ཐམས་ཅད་དེ་ཟེར་གོ་ནོ། མིང་གཞིའི་ཡི་གེ་གསལ་བྱེད་30་ཐམས་ཅད་ལ་ཁྱད་མེད་དུ་འཇུག་གི་དེ་ཟེར་གྱི། ཡི་གེ་ཐམས་ཅད་ལ་འཇུག་གི། རྗེས་འཇུག་དེ་ཡི་གེ་ཐམས་ཅད་ལ་འཇུག་གི། དེས་ན་ཡི་གེ་ཐམས་ཅད་ལ་དེའི་འཇུག་ཡུལ་གྱི་ཡི་གེ་ལ། རྗེས་འཇུག་གི་འཇུག་ཡུལ་ལ་ཡི་གེ་ཐམས་ཅད་ལ་ཡོད་གི། དབྱངས་ཡོད་གི། འོ་དེ་ཡིན་དུས་ད་སོ་ཡི་གེ་གི་ནང་ན་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཀ་ཡོད་ག། འོ་ད་ཐམས་ཅད་ལ་འཇུག་གི་ཟེར་ན་ཚིག་གེ་ཟིག་ཅིག་འགྲིག་གི་མེད་གི་མོ། ད་གི་ད་དེ་གསལ་བྱེད་ཀྱི་ཡི་གེ་ཐམས་ཅད་ལ་འཇུག་གི་ཞེས་པའི་དོན་རེད། གང་ལ་ཡི་གེ་ཐམས་ཅད་ལ། གང་གིས་10་བོ་དེ་དག་གང་གིས་འཇུག་པ་རྗེས་འཇུག་གི་ཡི་གེ་10་བོ་ཐམས་ཅད་ཀྱི་འཇུག་ཐམས་ཅད་འཇུག་གི་ཟེར། འོ་ད་ལྟ་ཞིག་གི་མོ། རྗེས་འཇུག་གི་ཡི་གེ་10་བོ་དེ་ཐམས་ཅད་པོ་ཀ་ཁ་30་ཐམ་པ་བོ་རེ་རེ་གི་སྔ་མ་སྦྱར་ཡི་ད་རེ་འདོན་གི་ཡོད་གི་མོ་ཆོ། དེ་ལྟར་ད་ཀ་ག་བཞག་གག་ཀ་ང་བཞག་གང་། ཀ་ད་བཞག་གད། ཀ་ན་བཞག་གན། ཀ་དེ་མ་བཞག་གམ་ལྟ་བུ་དེ་གམ། དེ་གི་དེ་ཀ་བ་བཞག་གབ་ཟེར་གོ་ནོ། འོ་ད་ཀ་ལ་བཞག་ཀ་ར་བཞག་ཀར། ཀ་ད་བཞག་ཀད། ཀ་འ་བཞག་གའ་ཡོད་གི་ཡན་ཆད་ན། ཀ་ས་བཞག་གས། དེ་ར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 ེ་བཞིན་དུ་དེ་ཡིན་ནས་སྦྱར་ན་ཆོག་གི། སྦྱར་ན་ཆོག་གི་རེད། འོན་ཀྱང་ཐ་སྙད་དུ་གྲུབ་མ་གྲུབ་ཅི་རིགས་ཡོད་ནི། དཔེར་ན་ཨ་ཁུ་དམུ་དགེ་རིན་པོ་ཆེ་ཚང་གིས་གསུང་གོ་ནོ། ད་བ་ཡ་བཏགས་ཡ། ང་བཞག་དབྱངས་ལྟ་བུ་ཡིན་གྱི་ན། དབྱངས་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་ཡི་གེ་དེ་མོ་ཟིག་སྦྱར་ན་ཆོག་རྒྱུ་ཆོག་ནི་རེད། དེ་ལྟ་བུའི་ཡི་གེ་དེ་སྔོན་མ་ཐ་སྙད་དུ་མ་གྲུབ་ཟིག། ཁ་རྩང་དེ་རིང་ཀྲུང་དབྱངས་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། འོ་ད་དེ་སྦྱར་བཏང་ནི་རེད། ཡི་གེ་ཛ་གི་དེ་ཀྲུང་དབྱངས་ཟེར་གོ་ནོ་དེ། སྔ་ན་ཡི་གེ་དེ་དེའི་དོན་དག་ཅང་མི་སྟོན་གི་རེད། ཛ་གི་ཀྲུང་དབྱངས་ཟེར་གོ་ནོ་དེ་སྦྱར་དུས་ད་སོ། འོ་ད་ཡི་གེ་དེ་རེད། དེ་ཡང་ཐ་སྙད་ཟིག་གྲུབ་སོང་། ཐ་སྙད་དེ་རེད། དོན་དག་གང་ཡང་རུང་བ་ཞིག་སྟོན་གི་ཡོད་ནི་རེད། དེའི་སྟབས་ཀྱིས་ད་ལྟ་རྗེས་འཇུག་རེ་རེ་ནས་མིང་གཞིའི་ཡི་གེ་30་ཐམ་པ་བོ་དེ་རེ་རེ་ནས་སྦྱར་ན། ད་ལྟ་ཐ་སྙད་དུ་གྲུབ་མ་གྲུབ་ཅི་རིགས་རེ་རེད། རྗེས་སུ་ཡང་དེ་མོ་དེ་སྦྱར་བཏང་ན་ཆོག་ནི་དེ་མོ་ཡོད་ཀྱི་རེད། དེའི་སྟབས་ཀྱིས་ཚང་མ་སྦྱར་ན་ཆོག་ནི་རེད། གང་གིས་10་བོ་དེ་དག་གིས་ད་ཟེར། ཇི་ལྟར་རྣམ་པ་གཉིས་ཡིན་ཏེ་ཟེར། ཇི་ལྟར་འཇུག་པའི་ཚུལ་དེ་ལ་སྔོན་འཇུག་གི་བཤད་ཚུལ་རེད། གཉིས་ཀ་ད་འོ་ད་རེད། ད་ཇི་ལྟར་རྣམ་པ་གཉིས་ཡིན་ཏེ་ཟེར། ཇི་ལྟར་འཇུག་པའི་ཚུལ་དེ་ལ་སྒྲ་ཡི་འཇུག་ཚུལ་དོན་གྱི་ཚུལ་ཟེར་ནས་བཤད་གོ་གི། སྒྲ་ཡི་འཇུག་ཚུལ་རྣམ་པ་གཉིས་ཡིན་ཏེ། ཇི་ལྟར་འཇུག་པ་ལ་འཇུག་ཚུལ། ཇི་ལྟར་འཇུག་པའི་ཚུལ་ལ་རྣམ་པ་གཉིས་ཡོད་དུ་ཟེར་གོ། གང་རེད་ཟེར་ན་སྒྲ་ཡི་འཇུག་ཚུལ་ཟེར་གོ་ནོ་དེ་གཅིག་རེད། དོན་གྱི་ཚུལ་ཟེར་གོ་ནོ་དེ་གཅིག་རེད། འོ་ད་རྗེས་འཇུག་ཞུགས་ཚུལ་གྱིས་སྒྲ་གདངས་དྲག་ཞན་དུ་འགྱུར་བ་སྒྲའི་འཇུག་ཚུལ་ཟེར་གོ་ནོ། སྒྲ་གི་འཇུག་ཚུལ། སྒྲ་ཇི་ལྟར་འཇུག་ཚུལ་ཟེར་རེད། འོ་ད་དེ་ལྟར་ཞུགས་པའི་དོན་ཅི་ཞིག་སྟོན་པ་དོན་གྱི་འཇུག་ཚུལ་དེ་གཉིས་ཡོད་ནི་རེད། ད་གི་ད་སྒྲ་ཡི་འཇུག་ཚུལ་དོན་གྱི་ཚུལ་ཟེར་གོ་ནོ་ད་རེད། ད་བཤད་དགོས་གི། དང་པོ་སྒྲ་ཡི་འཇུག་ཚུལ་ནི་ཟེར་གོ་ནོ། དང་པོ་སྒྲ་ཡི་འཇུག་ཚུལ་ནི། ཕོ་གསུམ་མ་ནིང་། ཕོ་གསུམ་མོ་གཉིས་མ་ནིང་གསུམ་དུ་ཟེར་གོ་གི། དེ། ཕོ་གསུམ་ཟེར་གོ་ནོ་གི་རྗེས་འཇུག་གི་ཕོ་ཡི་ཡི་གེ་གསུམ་ཡོད་གི་མོ། ད་ཤེས་ད། ཡ་ཕོ་ཡི་ཡི་གེ་གསུམ་པོ་གང་རེད། ད་བ་ས་གསུམ་རེད། ཡ་ད་ད་བ་ས་གསུམ་པོ་དེ་ཕོ་ཡིན། མོ་གཉིས་ཟེར་གོ་ནོ་གི་མོ་གཉིས་ཀ་གང་ཡིན་རེད། མོ་གི་མོ་དྲུག་ཡོད་ད་མོ། མོ་ཡི་གེ་དྲུག་ཡོད་ད་མོ། འདི་ན་མོ་གཉིས་ཟེར་གོ་ནོ་ད་ཆི་ཟིག་ཟེར། མོ་དང་ཤིན་ཏུ་མོ་ཟེར་ནས་ཡན་ཆད་ན་གཉིས། མོ་གི་ནང་གསེས། མོ་ལ་ནང་གསེས་གི་དབྱེ་བ་མོ་དང་ཤིན་ཏུ་མོ་ཟེར་ནས་གཉིས་བཀར་བཞག་གོ་ནོ་ད་གཉིས་ཀ་སྡོམ་ཡིན་ནས་བཤད་གོ་ནོ། མོ་གཉིས་ཟེར་གོ་ནོ། དེ་མོ་ཡི་ཡི་གེ་དྲུག་ཡོད་གོ་མོ། དྲུག་པོ་གང་དྲུག་པོ་རེད། དེ། མོ་ཙམ་གྱི་ཡི་གེ་ལ་གང་། ཀ་ར་ལ་གསུམ་མོ་ཙམ་དང་། ང་ན། དེ་ང་ཉ་ན་མ་ཤིན་ཏུ་མོ་དེ་རེད་ད། འོ་ད་དེ་དྲུག་པོ་དེ་མོ་གཉིས་ཀ་ཟེར་གོ་ནོ་དེ་དྲུག་པོ་དེ་སྡོམ་ཡིན་བཤད་ནི་རེད། མོ་ཙམ་དང་མོ་ཤིན་ཏུ་མོ་ཟེར་གོ་ནོ་དེ་རེད་ད། ཕོ་གསུམ་མོ་གཉིས། མ་ནིང་གསུམ་ཟེར་གོ་ནོ། མ་ནིང་གསུམ། མ་ནིང་གསུམ་ཡོད་གི། མ་ནིང་གསུམ། མ་ནིང་ཨ་ཡིག་ཁེར་བོ་མ་གཏོགས་མེད་གི་མོ། དེས་ན་མ་ནིང་གསུམ་ཟེར་ན་ཆི་ཟེར། འགྱུར་བ་མ་ནིང་། མཚན་ཉིད་མ་ནིང་། མཚན་མེད་མ་ནིང་གསུམ་ཡོད་གི། མ་ནིང་གསུམ་པོ་དེ། དེ་ཨ་ཡིག་ཁོ་ན་མ་གཏོགས་མེད་གི་མོ་རེད། གྲོགས་ཀྱི་དབང་གིས་དེ་གསུམ་དུ་འགྱུར་གྱི་ཡོད་གི་ད་ཟེར་གོ། ད་མ་ནིང་གི་བཤད་ཀྱི་རེད། ད་མ་ནིང་གསུམ་ད་ཟེར་གོ་གི། རིམ་བཞིན་སྒྲ་གི་འཇུག་ཚུལ་དེ་ཟེར་གོ་ནོ། སྒྲ་ཡི་འཇུག་ཚུལ་དེ་རེད་མོ། རིམ་བཞིན་འདོན་ཚེ་སྐད་ཀྱི་གདངས་དྲག་ཞན་བར་མ་གསུམ་དུ་འཇུག་གི་དེ་ཟེར་གོ། སྒྲ་ཡི་འཇུག་ཚུལ་དེ་རེད་ཟེར་གོ། རིམ་བཞིན་འདོན་ཚེ་ཟེར་གོ་ནོ། རིམ་བཞིན་ཟེར་གོ་ནོ་ད་ཕོ་གསུམ་མོ་གཉིས་མ་ནིང་གསུམ་ཟེར་གོ་ནོ་དེ་རིམ་པ་བཞིན་དུ། ཕོ་གསུམ་རྗེས་འཇུག་ཏུ་ཞུགས་ནས་འདོན་པའི་ཚེ་ན་སྐད་གདངས་དྲག་པོར་འགྱུར་བའི་རྒྱུ་མཚན་གྱིས་དེ་དྲག་པོའི་ཚུལ་གྱིས་འཇུག་གི་དེ་ཟེར། སྒྲ་གདངས་འཇུག་ཚུལ་དྲག་པོའི་ཚུལ་གྱིས་འཇུག་གི་ཟེར། འོ་ད་མོ་གཉིས་ཀ་རང་གི་འཇུག་ཡུལ་མིང་གཞིའི་ཡི་གེ་ལ་ཞུགས་པའི་ཚེ་ན་སྒྲ་གདངས་ཞན་པའི་ཚུལ་གྱིས་འཇུག་ནོའི་སྟབས་ཀྱིས་ཞན་ཟེར་གོ། སྒྲ་གདངས་དྲག་ཞན་ཟེར་གོ། ཞན་པའི་ཚུལ་གྱིས་འཇུག་གི་དེ་ཟེར། མོ་གི་བཞག་ནི་རེད་དེ། དེ་མ་ནིང་གསུམ་པོ་དེ་རང་གི་མིང་རང་ཉིད་མིང་གཞིའི་ཡི་གེ་ལ་ཞུགས་པའི་ཚེ་ན་རན་པའི་ཚུལ་གྱིས་སྒྲ་གདངས་རན་པའི་ཚུལ་གྱིས་བར་མ་གི་ཚུལ་དུ་འཇུག་གི། ཧ་ཅང་དྲག་པོ་ཡང་མིན། ཧ་ཅང་ཞན་པ་ཡང་མིན། དེའི་ཐབས་ཀྱི་བར་མ་གི་ཚུལ་དུ་འཇུག་པའི་རྒྱུ་བར་མ་གི་ཚུལ་དུ་འཇུག་གི་ད་ཟེར་གོ་གི། དྲག་ཞན་བར་མ་གསུམ་དུ་འཇུག་ད་ཟེར་གོ་གི། ད་དེར་དྲག་ཞན་བར་མ་གསུམ་དུ་འཇུག་ཕོ་བའི་རྗེས་འཇུག་ནང་ནས་ནི་དེའི་ནང་ནས་ཡང་དཔེ་ནས་བྱས་ན་རྗེས་འཇུག་གི་ཡི་གེ་ཕོ་ཡིག་ལྟ་བུ་ཡིན་གྱི་ན་ནང་གསེས་ཀྱི་དབྱེ་བ་ཡོད་གོ་མོ། ས་རབ་ད་འབྲིང་བ་མཐའ་མ་ཟེར་གོ་ནོ་དེ་རེད་མོ། སྐྱེས་བུ་རབ་འབྲིང་ཐ་གསུམ་ཡོད་གོ་མོ། དེ་ཡང་སྐད་གདངས་དྲག་ཞན་མི་གཅིག་གི་ད་ཟེར་གོ་ནི་རེད། དཔེ་ལེན་གྱི་ན་ཕོ་ཡི་རྗེས་འཇུག་ནང་ནས་ནི་དྲག་པ་གསུམ་ཉིད་ནང་ཁྲིད་དམ་ཟེར་གོ་ནོ། དྲག་པ་གསུམ་ཉིད་ནང་ཁྲིད་དམ་ཟེར་གོ་ནོ་འདི། དྲག་པ་གསུམ་ཉིད་ནང་ཁྲིད་དམ་ཟེར་གོ་ནོ་དྲག་པོ་གསུམ། སྒྲ་དྲག་པོ་གསུམ། ནང་ཁྲིད་སོང་ན་སྒྲ་དྲག་པོ་གི་འགྱུར་རྒྱུ། དྲག་པོ་གི་དྲག་པོ་གི་ལངས་རྒྱུ་གི་དེ་ཟེར་གོ་ནོ། དྲག་པ་གསུམ་ཉིད་ནང་ཁྲིད་དམ་ཟེར་གོ་ནོ་དེ། ཚེག་བར་གཅིག་ལ། རང་གི་སྡེར་གཏོགས་པའི་ཕོ་ཡིག་གསུམ་ཚོགས་སོང་ན་ད་ཟེར་གོ་ནོ་རེད་ད། དེ་དྲག་པ་གསུམ་ཉིད་ནང་ཁྲིད་རེད། ད་དཔེ་ལེན་རྒྱུ་ན། སྔོན་འཇུག་ཕོ་ཡིག་ཡིན། མིང་གཞི་ཕོ་ཡིག་ཡིན། རྗེས་འཇུག་ཕོ་ཡིག་ཡིན་ན་རང་གི་སྡེར་གཏོགས་པའི་དེ་དྲག་པོ་གསུམ་ནང་ཁྲིད་གི་ལོག་སོང་ཟིག་ནང་ཁྲིད་རེད་མོ། ཚེག་བར་གཅིག་ན། ད་དཔེ་ལེན་རྒྱུ་ན་བ་ཀ་ས་བཞག་ཀཝས་ལྟ་བུ་ཡིན་རྒྱུ་ན། བ་སྔོན་འཇུག་གི་ཕོ་ཡིག་རེད་མོ། བ་སྔོན་འཇུག་གི་ཕོ་ཡིག་རེད། ཀ་མིང་གཞི་གི་ཕོ་ཡིག་རེད་མོ། ས་རྗེས་འཇུག་གི་ཕོ་ཡིག་རེད་མོ། ས་རབ་ད་འབྲིང་བ་མཐའ་མ་ཟེར་གོ་ནོ། འོ་ད་དེ་ལྟ་བུ་ཡིན་རྒྱུ་ན་དྲག་པ་གསུམ་ཉིད་ནང་ཁྲིད་རེད། བ་ཀ་ས་བཞག་ཀཝས་ལྟ་བུ་ཡིན་རྒྱུ་ན་ཀཝས། ཀཝས་དབང་བསྒྱུར་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན། ཀཝས་དབང་བསྐུར་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན་ད་དྲག་པ་གསུམ་ཉིད་ནང་ཁྲིད་རེད་མོ། འདིའི་དྲག་པ་གསུམ་ཉིད་ནང་ཁྲིད་ཟེར་གོ་ནོ་དེ་གསལ་བོ་ཤེས་དགོས། སྔོན་འཇུག་གི་ཕོ་ཡིག་ཡིན་ནི། མིང་གཞི་ཕོ་ཡིག་ཡིན་ནི། ད་རྗེས་འཇུག་ཕོ་ཡིག་ཡིན་ན་དྲག་པ་གསུམ་ཉིད་ནང་ཁྲིད། དྲག་པ་གསུམ་ནང་ཁྲིད། ཚེག་བར་གཅིག་ན་རང་གི་སྡེར་གཏོགས་པའི་ཕོ་ཡིག་གསུམ་ཚོགས་པར་གྱུར་པ་ལ་དྲག་པ་གསུམ་ཉིད་ནང་ཁྲིད་དུ་ཟེར། ད་དཔེ་ལེན་རྒྱུ་ན་བ་ཀ་ས་བཞག་བ་ཀ་ས་བཞག་ཀཝས། བ་ཅ་ས་བཞག་ཅས། བ་ཀ་དེ་ཀ་ཅ་ད་པ། བ་ཅ་ས་བཞག་ཅས། བ་ད་ས་བཞག་བ་ད་ཞབས་ཀྱུ་དུ་ས་བཞག་དུས་ལྟ་བུ། བ་ད་ས་བཞག་དུས་ལྟ་བུ། འོ་ད་བ་ཙ་ས་བཞག་ཙས་ལྟ་བུ། དེ་མོ་དེ་ཡིན་ན་དྲག་པ་གསུམ་ཉིད་ནང་ཁྲིད་རེད་ཡ། དྲག་པོ་གསུམ་ཉིད་ནང་ཁྲིད། ད་མིང་གཞིའི་ཡི་གེ་གི་དེ་ཕོ་ཡིག་གང་གང་ཡིན་ན་ཁྱེད་ཆོ་ཤེས་གི་མོ་ད། མིང་གཞིའི་ཡི་གེའི་ཕོ་ཡིག་གང་གང་རེད། ཀ་ཅ་ད་པ་ཙ་ལྔ་ཕོ་ཟེར་གོ་ནོ་དེ་རེད། སྔོན་འཇུག་གི་ཡི་གེ་ལ་དེ་ཕོ་ཡིག་དུ་ཡོད་གི། ཨོ་གཅིག་རེད་ད། བ་ཁེར་བོ་མ་གཏོགས་ཡོད་མ་རེད་ད། དེ་ཡང་ལ་ལ་གི་ཅིག་ལྔ་ནི་རེད་དེ་མོ་དེ་ཟེར་གྱི་ཡིན་ན་ཐང་དེ་ཟེར་མི་ཉན་གི་མོ། དེ་སྔོན་འཇུག་ལ་དུ་ཡོད་གི་ཟེར་ན་དེ་གཅིག་མ་གཏོགས་མེད་གི་མོ། ད་གི་དེ་རྗེས་འཇུག་གི་ཡི་གེ་ལ་ཕོ་ཡིག་དུ་ཡོད་གི། གསུམ་ཡོད། གང་གསུམ་པོ་རེད། ད་བ་ས་གསུམ་པོ་རེད། འོ་དེ་ཡིན་ན་ད་དེ་ཡིན་དུས་ད་སོ་ད་ཤེས་གི་མོ། དྲག་པ་གསུམ་ཉིད་ནང་ཁྲིད་དམ་ཟེར་གོ་ནོ་ཆི་ཟིག་ཟེར་ནི་རེད། དྲག་པ་གསུམ་ཟེར་གོ་ནོ་གང་གསུམ་པོ་རེད། སྔོན་འཇུག་གི་ཕོ་ཡིག་ཡིན་དགོས། འོ་དེ་མིང་གཞི་ཕོ་ཡིག་ཡིན་དགོས། རྗེས་འཇུག་ཕོ་ཡིག་ཡིན། ད་དྲག་པ་གསུམ་ཉིད་ནང་ཁྲིད་རེད། འོ་ད་དཔེ་ལེན་རྒྱུ་ན་བ་ཀ་ས་བཞག་ཀཝས། བ་ཅ་ས་བཞག་ཅས་དང་བ་ཙ་ས་བཞག་ཙས་ལྟ་བུ་ཡིན་རྒྱུ་ན་དྲག་པ་གསུམ་ཉིད་ནང་ཁྲིད་རེད་ལ། འོ་ད་དེ་ལྟ་བུ་ལ་དྲག་པ་གསུམ་ཉིད་ནང་ཁྲིད་དམ་ཟེར་གོ་ནོ་དོན་དག་དེ་རེད། ནང་ཁྲིད་དམ། དེ་དེ་ལྟ་བུ་རེད། དེ་གི་